བཅོས་གཉིས་སུ་ཕྱེ་བ་ལས། བསྟན་བཅོས་དེ་ལ་ཡང་རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་པའི་བསྟན་བཅོས་དཔག་ཏུ་མེད་པ་དུ་མ་ཞིག་མཆིས་པ་ལས། སྐབས་འདིར་བོད་གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བཞི་བརྒྱད་ལས། དེ་ནས་སྒྲུབ་བརྒྱུད་པའི་མན་ངག་གཅིག་ཏུ་བསྡུས་པ། སྟོན་པ་རྫོགས་པའི་སངས་རྒྱས་ཀྱི་དེ་ནས་བཀའ་ཚད་མ་དང་ལུང་ཧ་ཅང་གི་རྒྱ་ཆེ་བ་ཡོད་པ་དང་། དེ་ལེགས་བཤད་ལུང་གི་རྒྱ་མཚོ་ཞེས་པ་དང་། ཁོ་རང་གཞུང་གི་མཚན་དོན་ནང་བཞིན་གྱི་དེ་ལ་ལུང་བསམ་གྱིས་མི་ཁྱབ་པ་ཡོད་པའི་བསྟན་བཅོས་ཆེན་པོ་འདི་རེད། ད་འདི་ལ་ཐོག་མཐའ་བར་གསུམ་གྱི་དགེ་བ་ཡོད་པ་ལས། ད་བར་དུ་དགེ་བ་གཞུང་འདི། བར་དུ་དགེ་བ་གཞུང་འདི་ལ་ད་ཐ་མ་དེ་ད་དམ་པའི་ཆོས་ཉམས་སུ་ལེན་པ་ལ་སྙིང་པོ་གཅིག་ཏུ་བསྡུས་པ་དེ་ནི་དམ་པའི་ཆོས་ལྔ་ལྡན་ཞེས་བྱ་བ་དེ་ལ་དེ་ནི་ཐོག་མར་བྱང་ཆུབ་ཀྱི་སེམས། ད་ལྟ་མདོ་མཚན་ཉིད་དང་མདོ་ཡི་གི་སྙིང་པོ་བྱང་ཆུབ་ཀྱི་སེམས། དེ་ནི་སྔགས་ཀྱི་སྙིང་པོ་དེ་ནི་ཡི་དམ་གྱི་ལྷ། ཡོན་ཏན་གྱི་སྙིང་པོ་བླ་མ། དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ། དེ་ནི་ཐབས་ཀྱི་སྙིང་པོ་བསྔོ་བ་ཡོད་པའི་ནང་ནས་དེ་ནི་བྱང་ཆུབ་ཀྱི་སེམས་དང་བསྔོ་བ་དེ་ད་གསུངས་ཟིན་ནས། གསུམ་པ་ད་གསང་སྔགས་ཀྱི་སྙིང་པོ་ཡི་དམ་གྱི་ལྷ་དེ་ཡིན་པ་རེད། ཡི་དམ་གྱི་ལྷ་བསྒོམ་པ་ལ་ད་ས་བཅད་རྣམ་པ་བདུན་ཁ་ཚང་། དེ་ལ་དེ་ནི་བསྐྱེད་རིམ་གྱི་ངོ་བོ་ད་ལྷ་དེ་དབང་རྣམ་པར་དག་པ་ཐོབ་ནས་ད་བསྐྱེད་རིམ་ལྷ་དེ་དེ་ནི་བསྒོམ་དགོས་པ་ཡིན་དུས། བསྐྱེད་རིམ་བསྒོམ་ལུགས་བསྒོམ་སྟངས། བསྐྱེད་རིམ་གྱི་ངོ་བོ་དེ། དེ་ལ་དེ་ནི་བསྐྱེད་རིམ་གྱི་ཡང་གསེས་ཀྱི་དབྱེ་བ། བསྐྱེད་རིམ་བསྐྱེད་པའི་གི་ཆོ་ག་བསྐྱེད་ཆོག་བསྐྱེད་ཚུལ། འོ་དེ་ནི་ལྷ་དེ་བསྐྱེད་ནས་དེ་ནི་མྱུར་དུ་འགྲུབ་པའི་གི་ཐབས། དེ་ལྷ་མ་བསྒོམས་པའི་སྐྱོན། བསྒོམས་པའི་གི་དགོས་པ་བསྟན་པའོ་གསུངས་པ་ནང་ནས་ད། དེ་དག་ནང་ནས་ད་དེ་རིང་དེ་ཚོ་ད་ལྟ་བསྐྱེད་རིམ་གྱི་ངོ་བོ་དང་བསྐྱེད་རིམ་གྱི་དབྱེ་བ་བསྐྱེད་ཆོག་བསྐྱེད་ཚུལ་དེ་ག་དེ་གསུངས་ཟིན་ནས་ད་བཞི་པ་དེ་ཡིན་པ་རེད། བཞི་པ་རེད། ལྔ་པ་རེད། དེ་ད་སྔོན་ལ་ཁ་ཚང་དེ་འདྲའི་བྱེད་འདིར་མ་ཅིག་དེ་ཕྱིན་སོང་ང་། ད་ལྟ་ལྷ་དེ་ག་སྒོམ་འོང་དུས་སྒང་ལ་ད། ལྷ་སྒོམ་དུས་སྒང་ལ་ད་ཁ་སང་ང་ཚོ་དེ་མངོན་བྱང་ལྔ་བསྐྱེད། ཆོ་ག་བཞི་བསྐྱེད་ཟེར་ན་རྡོ་རྗེ་བཞི་བསྐྱེད། སྐད་ཅིག་ཀྲོང་བསྐྱེད་ཟེར་དེ་གསུམ་ཕྱིན་པ་རེད། དེ་ད་བསྐྱེད་རིམ་གྱི་ཆོ་ག་དེ་ལ་དེ་ག་ད་སོ་སོ་བསྐྱེད་ལུགས་བསྐྱེད་སྟངས་དེ་ག་དེ་བྱས་རོ། དེ་ཡིན་དུས་ད་ད་ལྟ། ལྷ་སྒོམ་དུས་གཞི་སྟོང་པ་ཉིད་ལས་བྱང་ཆུབ་པ། ད་ལྟ་མངོན་བྱང་ལྔ་བསྐྱེད་ལས་འདུག་བ། རྡོ་རྗེ་བཞི་བསྐྱེད་ལས་ད་ག་ནང་བཞིན་འདུག་བ། དེ་ཡིན་དུས་སྒང་ལ། གསང་སྔགས་ཉམས་ལེན་བྱེད་དུས་སྒང་ལ། དང་པོ་ངེས་འབྱུང་གི་བློ་ཤུགས། དེ་གསང་སྔགས་དེ། ཕྱི་རོལ་པ་ལ་གསང་སྔགས་ཡོད་རེད། ཕྱི་རོལ་མུ་སྟེགས་པ་ལ་ལྷ་སྒོམ་ཡག་ཡོད་རེད། སྔགས་བགྲང་ཡག་ཡོད་རེད། ད་ང་ཚོ་ནང་པ་དེ་ཐུན་མོང་མ་ཡིན་པ་ཁྱད་པར་ག་རེ་ཡོད་རེད་ཟེར་ན། དང་པོ། འཁོར་བ་མཐའ་དག་ལ་ངེས་འབྱུང་གི་བློ་ཞིག་སྐྱེ། ངེས་འབྱུང་དེ་མ་རྩ་དེ་རེད། ངེས་འབྱུང་དེ་དང་ལྡན་པའི་སྒོ་ནས་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་གི་སྐྱབས་འགྲོ། དེ་ཡང་ཐེག་པ་ཆེན་པོའི་གི་སྐྱབས་འགྲོ། སྐྱབས་འགྲོ་དེ་དང་ལྡན་པའི་སྒོ་ནས་དེ་ནི་བྱང་ཆུབ་ཀྱི་སེམས་ཡང་དག་པ་ཅིག་དགོས་རེད། ཀུན་རྫོབ་ཀྱི་བྱང་ཆུབ་སེམས་དང་དོན་དམ་གྱི་བྱང་ཆུབ་སེམས་སྦྱངས་ནས་དེ་ནི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཤེས་པའི་གི་ཤེས་རབ་ཅིག་དགོས་རེད། སྟོང་པ་ཉིད་ལ། གང་ཚོ། གསང་སྔགས་ག་དུས་ཅིག་ཆོ་ག་དེ་ནས་འགོ་ཚུགས་དུས་སྒང་ལ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་བ་དང་། ཨོཾ་དེ་ནི་ད་ལྟ་ཨོཾ་ཤུནྱ་ཏཱ་ཛྙཱ་ན་ཟེར་བ་དེ་འདྲ་གི་ད་དང་པོ་སྟོང་པ་ཉིད་ལ་སྦྱང་ཆོག་གི་འདུག་བ། ཆོས་ཐམས་ཅད་སྟོང་པ་ཉིད་དུ་གྱུར། དེ་སྟོང་པའི་ངང་ལས་དེ་འདྲ་བྱས་ནས་དེ་ནི་སྟོང་ཉིད་དེ་ད་ལྟ་ཀུན་རྫོབ་སྣང་ཞིང་སྲིད་པའི་ཆོས་དེ་དག་ཐམས་ཅད་དེ་ནི་སྟོང་ཉིད་ཀྱི་རྒྱ་ལས་མ་འདས་པ་ཅིག་ད་ཤེས་དགོས་ཀྱི་རེད། དེ་ཤེས་ནས་དེ་ནི་སྒོམ་པའི་སྐབས་སུ་ད་ལྟའི་གཟུང་འཛིན་གྱི་ཆོས་འདི་དག་ཐམས་ཅད་སྟོང་པ་ཉིད་དུ་གྱུར། དེ་སྟོང་ཉིད་དེའི་ངང་ལས་དེ་ད་ལྟ་ལྷ་ལ་སྣང་བ་དེ་ཁ་ཚོན་བཟུང་བ་ནང་བཞིན་བྱས་ནས་དེ་ནི་བྱང་ཆུབ་སེམས་ཀྱི་རང་གཟུགས། དེ་ནི་ལྷ་ཞིག་སྐྱེ་དགོས་རེད། ལྷ་དེ་དེ་ནི་དངོས་འཛིན་ལྟ་བུ་མ་ཡིན་པ། བདེན་ཞེན་ལྟ་བུ་མ་ཡིན་པ། དེ་སྟོང་པ་ཉིད་དུ་སྐྱེ་དགོས་རེད་ཅེས་གསུངས་སོང་། འོ་ད་དེ་གས་དེ་ནང་པའི་གི་ད་ཐུན་མོང་མ་ཡིན་པའི་གི་གསང་སྔགས་ཅིག་ཆགས་པ་རེད། དེ་སངས་རྒྱས་འགྲུབ་ཡག་གི་ཐབས་ཤེས་ཅིག་ཆགས་པ་རེད། སྔགས་བགྲང་རྒྱུ་ཡོད་ཙམ་གྱིས་དང་། ལྷ་སྒོམ་རྒྱུ་ཡོད་ཙམ་གྱིས་དང་། རྩ་རླུང་ཐིག་གི་སྒོམ་རྒྱུ། རྩ་རླུང་ཐིག་ལེ་སྒོམ་རྒྱུ་ཡོད་ཙམ་གྱིས་ཀྱི་ཅེས་ནང་པ་སངས་རྒྱས་པའི་གི་གསང་སྔགས་ཡིན་པའི་གི་ད་ཁྱབ་པ་ཡོད་མ་རེད་གསུངས། མ་ཁྱབ་པ་རེད་གསུངས། དེ་ཡིན་དུས་གང་ལ་དེ་ཚོ་གནད་འགག་དེ་ཚོ་དཔེ་གལ་ཆེན་པོ་རེད། སྤྱིར་བཏང་མང་ཆེ་ཁྱོད་ཚོ་མཁྱེན་གྱི་རེད། ཡིན་ནའང་ང་ཚོ་དེ་ཚོ་བསམ་བློ་དོ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ཐམས་ཅད་ཀྱི་སྟོང་ཉིད་ཀྱི་ངང་ལས་མ་འདས་པ། སྣང་ཞིང་སྟོང་པ། སྟོང་ཞིང་སྣང་བ། ཁ་སང་ང་ཚོ་ཡི་གེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དྲུག་གི་ཤེས་རབ་སྐབས་སུ་གསུངས་སོང་ང་། སྟོང་ཉིད་ལས་སྟོང་ཉིད་འབྱུང་བས་ཤིན་ཏུ་ངོ་མཚར་བ་རེད་གསུངས་སོང་ང་། དེ་འདྲའི། འོ་དེ་འདུག་ག་ལ། དེ་འདུག་ད་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དག་ཐམས་ཅད་དེ་ནི་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ། སྟོང་ཉིད་དེའི་རང་བཞིན་དེའི་ངང་ལ་དེ་ནི་སངས་རྒྱས་གཟུགས་སྒྲུབ་བྱེད་ཀྱི་རྒྱུ། ད་ལྟ་གསང་སྔགས་ཀྱི་ཉམས་ལེན་དེ་ག་རེ་ཟེར་ན། གཙོ་བོ་གཟུགས་སྒྲུབ་བྱེད་ཀྱི་རྒྱུ་དགོས་ཀྱི་ཡོད་རེད། རྒྱུ་མེད་ན་འབྲས་བུ་ཡོང་གི་མ་རེད། ཁ་སང་གསུངས་སོང་ང་། རྒྱུ་དགོས་རེད། རྒྱུ་མེད་པའི་འབྲས་བུ་ཡོང་མ་རེད། ཆོས་སྐུ་སྤྱིར་བཏང་ཆོས་སྐུ་སྒྲུབ་བྱེད་ཀྱི་རྒྱུ་དེ་སྟོང་པ་ཉིད་བྱས། གཟུགས་སྐུ་སྒྲུབ་བྱེད་ཀྱི་རྒྱུ་དེ་དེ་ནི་གསང་སྔགས་ཀྱི་ལྷ་བསྐྱེད་རིམ། རྫོགས་རིམ། འོ་དེ་མཚན་བཅས་ཀྱི་རྫོགས་རིམ། འོ་དེ་ཚོ་ཡིན་པ་རེད། བསྐྱེད་རིམ་དང་རྫོགས་རིམ་དེ་ཚོ་དེ་ནི་སྟོང་ཉིད་དེའི་གི་ཞག་རྩི་དང་མ་བྲལ་བ། སྟོང་ཉིད་དེའི་གི་རྒྱ་ལས་མ་འདས་པ། སྟོང་ཉིད་དེའི་རང་མཚན་འགག་པ་མེད་པའི་ཀློང་ལས་ཤར་བ། འོ་ལྷ་དེ་འདྲ་ཞིག་སྒོམ་དགོས་རེད། དེ་གཟུགས་སྐུ་སྒྲུབ་བྱེད་ཀྱི་རྒྱུ་རེད། སྤྲུལ་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་སྒྲུབ་བྱེད་ཀྱི་རྒྱུ་ཡིན། དེ་འདྲ་གསུངས་སོང་ང་། འོ་ད་དེ་རེད། དེ་ནས་ལྷ་དེ་སྒོམ་དུས་ཁ་སང་དེ་གསུངས་པ་ལ་བྱས་ནས་བྱང་ཆུབ་སེམས། དང་པོ་བྱང་ཆུབ་སེམས་ཀྱི་སྐོར་རེད། བྱང་ཆུབ་སེམས་མེད་ན་ཁ་སང་སྐྱོན་དེ་ཆེ་སོང་ང་། ང་ཚོ་སེམས་དཔེར་ན་དཔེ་དེ་བཞག་སོང་ང་། ས་བོན་དུག་བཏབ་པས་ན་དུག་དེ་ལས་དེ་ནི་ཤིང་གི་སྡོང་པོ་ཡལ་ག་ལོ་འདབ་ཚང་མ་དུག་ཆགས་ཀྱི་རེད། འོན་ཀྱང་ཉོན་མོངས་པའི་སེམས་དང་ལྡན་པའི་སྒོ་ནས་ལྷ་ཅིག་བསྒོམས་པ་ཡིན་ན་ལྷ་དེ་ཉོན་མོངས་ཀྱི་ལྷ་ཆགས་པ་རེད། འོ་དེ་ཟེར་རེད། ད་སྨན་གྱི་ས་བོན་ཅིག་བཏབ་པ་ཡིན་ན་སྨན་གྱི་ས་བོན་དེ་ལ་ས་ལ་བཏབ་ནས་དེ་ནི་སྡོང་པོ་ལོ་མ་མེ་ཏོག་འབྲས་བུ་ཚང་མ་སྨན་ཆགས་ཀྱི་རེད། དེ་དུས་གང་ལ་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་ལྷ་བསྐྱེད་པ་ན་ལྷ་དེ་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་རང་གཟུགས་ཀྱི་ལྷ་ཆགས་པ་རེད། འོ་བདེ་བ་ཡོང་ཡག་གི་རྒྱུ་ཆགས་པ་རེད། འོ་དུས་གང་ལ་དེ་ནི་བྱང་ཆུབ་སེམས་དེ་ནི་ང་རྒྱལ་བརྟན་པ། ང་རྒྱལ་བརྟན་པ་ཟེར་དེ་ང་ཚོ་གདོད་ནས་ལྷ་ཡི་རང་བཞིན་དེ་རེད། གདོད་ནས་ལྷ་ཡི་རང་བཞིན་ཡིན་པ་དེ་ལ་ཡིན་པར་ངོ་ཤེས་པ། དེ་འདྲ་ང་འདི་གཏོང་གི་འདུག་ག། རང་ལུས་ལྷ་སྐུའི་རྒྱལ་པོ་ལ། གཞི་འགྱུར་མེད་ཀྱི་བརྟན་ས་མ་ཟིན་ན་ཟེར་དེ་རེད། གཞི་འགྱུར་བ་མེད་པ་ལྷ་ཡི་རང་བཞིན་ཡིན་པ་དེ་ང་ཚོས་ཡིན་པ་ལ་ཤེས་ནས་ང་ཚོ་བརྟན་པོ་བྱེད་དགོས་པ་རེད། དེ་ཚོ་བརྟན་པ་ང་རྒྱལ་བརྟན་པ། དེ་ནས་ཁ་སང་རྣམ་པ་གསལ་བ། ལྷ་ཡི་གི་རྣམ་པ་གསལ་བ་དང་དེ་ནས་དག་པ་དྲན་པ། དག་པ་དྲན་པ་དེ་ལ་ཕལ་ཆེར་དེ་ཚེ་ཕྱིན་སོང་ཟེར་དེ་ཡོད་དེ། དེ་ལ་དག་པ་དྲན་པ་ལ་གཉིས་ཏེ། དོན་དེ་བཞིན་ཉིད་དང་ཀུན་རྫོབ་ལྷ་སོ་སོའི་རྣམ་དག་དྲན་པ་བྱེད་དང་དག་པ་དྲན་པ་ཁ་ཚ་ཧྲོབ་ཙིག་གི་ཕྱིན་སོང་ང་། ལྷ་དང་པོ་དེ་དེ་རེད། དོན་དེ་བཞིན་ཉིད་དང་ཟེར་དེ་གང་ལ་ལྷ་ག་རེ་གོམས་ན་ཡང་ལྷ་ཐམས་ཅད་ཀྱི་སྒྱུ་མ་ལྟ་བུ། སྣང་ཙམ་རང་བཞིན་མ་གྲུབ་པ་དེ་ལྷ་ག་རེ་གོམས་ན་ཡང་དེ་གོམས་དགོས་ཀྱི་རེད། དེ་ལྷ་གི་དེ་བཞིན་ཉིད་དེ་རེད། ད་ལྟ་གོང་སོང་བ་ནང་བཞིན་སྟོང་ཉིད་ཀྱི་རྩི་དང་མ་བྲལ་བ། སྣང་བ་དེ་ཉིད་སྟོང་པའི་གི་རང་བཞིན་ཡིན་པ། འོ་དེ་ཡིན་དུས་གང་ལ་དེ་བཞིན་ཉིད་འོ་དེ་བྱས། དེ་ནས་ཀུན་རྫོབ་ལྷ་སོ་སོའི་རྣམ་དག་སོགས་ཀུན་རྫོབ་ད་ང་ཚོ་ལྷ་མང་པོ་འདུག་ག། ང་ཚོ་ལྷ་མང་པོ་ཡོད་ད། དང་སྤྱིར་བཏང་དེ་ནས་ཅིག་དེ་ལྟར་ཡོངས་གྲགས་ཀྱི་དེ་ནས་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་དཀར་མོ་དང་དམར་མོ་དང་དེ་ནས་སྤྱན་རས་གཟིགས་དང་དམར་པོ་དང་དཀར་པོ་དང་སེར་པོ་དང་འདྲ་མ་འདྲ་དེ་ནས་རྗེ་བཙུན་འཇམ་དཔལ་དབྱངས་ཕྱག་ན་རྡོ་རྗེ་དང་དེ་ཚོ་ཡོངས་གྲགས་རེ་ཞིག་རེད། དེ་ནས་ཡར་སླེབས་དུས་གང་དེ་ནས་ད་ལྟ་རྒྱུད་སྡེ་ད་བཞི་དང་འབྲེལ་བའི་རྒྱུད་སྡེ་བཞི་པ་དང་འབྲེལ་བའི་དེ་ནི་ལྷ་དང་དེ་ནི་ང་ཚོ་དཔལ་འཁོར་ལོ་སྡོམ་པ། ཡི་དམ་རྡོ་རྗེ་ཕག་མོ། དེ་ནི་གསང་བ་འདུས་པ། དེ་ནི་ད་དགྱེས་པ་རྡོ་རྗེ། ད་དེ་འདྲའི་གི་ལྷ་དེ་ཚོ་མང་པོ། ལྷ་དེ་ཚོ་ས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 ྐུ་མདོག་ཕྱག་མཚན། བཞུགས་ལུགས་བཞུགས་སྟངས་དེ་ག་ཚང་མ་ཁོང་རྣམ་དག་དེ་དྲན་དགོས་རེད་གསུངས། དེ་ལ་མཚན་ཉིད་རེ་རེ་ཡོད་རེད། ཡོན་ཏན་རེ་རེ་དྲན་ནས་འོ་དེ་སྒྲུབ་བྱེད་ཀྱི་ད་ཅིག་ད་ལྟ་ཁ་སང་ཞུས་པ་ནང་བཞིན་དེ་གསང་སྔགས་བརྡ་ཡི་སྒོ་ནས་བཤད། དེ་ནས་བརྡ་མང་པོ་དེ་བརྡ་དེ་ཚོ་ལ་བརྟེན་ནས་དེའི་བརྡ་མཚོན་དེ་ག་རེ། གནད་འགག་དེ་ག་རེ། དེ་མ་ཤེས་ན་དེ་ནི་ཅིག་ད་ལྟ་ཧིན་དུ་གི་རྒྱ་གར་གྱི་རིག་གཞུང་དུ་ཆགས་པ་རེད། རེད་བ། ད་མཚན་ཉིད་དེ་ག་དེ་ཤེས་སོང་ན་ཁོ་རིག་དེ་རྒྱ་གར་གྱི་རིག་གཞུང་དེ་མ་རེད། དེ་ད་དེ་ལ་བརྟེན་ནས་གནས་ལུགས་ཀྱི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན། སངས་རྒྱས་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ང་ཚོའི་རྒྱུད་ལ་འབྱོར་ཡག་གི་ཐབས་ཅིག་ཡིན་པ་རེད། འོ་དེ་ཡིན་པ་བསམ་བློ་བཏང་ནས་ད་གང་ལྟར་ཡིན་ཡང་སྐྱོན་ཐམས་ཅད་ཕར་བསལ། ཡོན་ཏན་ཐམས་ཅད་ཚུར་སྒྲུབ། ལྷ་བསྒོམ་པ་ལ་བརྟེན་ནས་ང་ཚོས་ད་གཉིས་འཛིན་གྱི་འཆིང་བ་ཐམས་ཅད་ཕར་ཡང་དག་པ་ཅིག་ཕར་དག་ཐུབ་ཡག་གི་ཐབས་ཤེས་ཅིག་ཡོད་པ་ཡིན་པ་རེད། དེ་ཡིན་པའི་སྒང་ལ་དེ་ཀུན་རྫོབ་ལྷ་སོ་སོའི་རྣམ་དག་དྲན་པ་དེ་གསུངས་འདུག་བ། དེ་བྱས་ད་དེ་ནས་དེར་བཞག་ད་གཉིས་པ་དེ་རྣམ་དག་དྲན་པ་དང་བཞི་ཡི་བསྐྱེད་ཚུལ་བསྟན་པ་གསུམ་ཟེར་ཁ་སང་དེ་ཕྱིན་པ་རེད། ད་ལྔ་པ་དེ་མྱུར་དུ་གྲུབ་པའི་གི་ཐབས་ལ། ལྷ་འདི་ད་མྱུར་དུ་གྲུབ་པའི་གི་ཐབས་དེ་ལ་གསུམ་འདུག་གསང་སྔགས་གསང་བས་སྒྲུབ་པ་དང་། བཟླས་པས་སྒྲུབ་པ་དང་། ཏིང་ངེ་འཛིན་གྱིས་སྒྲུབ་པའོ་ཟེར། དང་པོ་གསང་སྔགས་གསང་བའི་གི་སྒྲུབ་པ་དེ། གསང་སྔགས་དེ་གསང་དགོས་རེད། འོ་དེ། ད་འདི་དེ་ལྟར་བྱུང་། ལྷ་དེས་ད་ལྟ་གོང་དུ་གསུངས་པའི་ད་ཡི་དམ་གྱི་ལྷ་སྒོམ་ལུགས་སྒོམ་སྟངས་དེ་ག་ཆ་ཚང་ཡག་པོ་ཕྱིན་སོང་ང་། འོ་དེ་འདྲའི་ཕྱིན་ནས་ད་དེ་ལྟ་བུའི་ལྷ་དེ་མྱུར་དུ་གྲུབ་པའི་གི་ཐབས་གང་ཞེ་ན། ཅེས་མྱུར་བ་མྱུར་དུ་གྲུབ་ཐུབ་ཡག་གི་ཐབས་ཤེས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། གསང་དང་ཐུགས་ཀྱི་སྔགས་ཀྱིས་ཟེར་བ། གསང་དང་ཐུགས་ཀྱི་སྔགས་ཀྱིས་དེ་ཉིད་གྲུབ་ཟེར་བ་ཡིན། ད་དེ་ན་གསང་དང་ཐུགས་ཀྱི་སྔགས་ཀྱིས། གསང་བ་དང་ཐུགས་བསྐུལ་བ་དང་སྔགས་དང་དེ་ཚོ་བ། འོ་གསང་བ་ནི་ཡི་དམ་གྱི་ལྷ་འདི་ཡིན། ཡི་དམ་གྱི་ལྷ་ག་རེ་སྒོམ་དགོས་ཡོད་ན་དེ་གསང་དགོས་རེད་གསུངས། ཡིན། འདི་ཡིན། དེ་ནས་མ་བཟླས་པར་མི་གཞན་ལ་ཁྱབ་བསྒྲགས་མ་བྱས་པ་གསུང་དགོས་ས་རེད་དེ། མི་གཞན་པར་ང་དང་ལྷ་འདི་འདྲ་འདི་འདྲ་མཚམས་བསྡད་ཀྱི་ཡོད། ལྷ་དེ་འདི་འདྲ་འདི་འདྲ་རེད་ཟེར་མི་ལ་ཁྱབ་བསྒྲགས་མ་བྱས་པ་བྱས། མ་བཟླས་པར་དབེན་པའི་གི་གནས་སུ་རྩེ་གཅིག་ཏུ་བསྒྲུབས་ན། དེ་ནི་སེམས་རྣམ་རྟོག་གི་གཡེང་བ་མེད་པ། ཁ་སང་གོང་དུ་སོང་བ་ནང་བཞིན་བྱས་ནས། དེ་བྱང་ཆུབ་སེམས་ཀྱི་རང་གཟུགས་ལྷ་དེ་བརྟན་པ་དང་། དེ་ནི་རྣམ་པ་གསལ་བ། དེ་ནི་དག་པ་དྲན་པ། འོ་དེ་འདྲའི་བྱས་ནས་དེ་ནི་རྩེ་གཅིག་ཏུ་བསྒྲུབས་ན། དངོས་གྲུབ་ཀྱི་མཚན་མ། ལྷ་དེ་ཚོ་རང་གི་གྲུབ་པའི་གི་དངོས་གྲུབ་ཀྱི་མཚན་མ་དེ་མྱུར་དུ་འོང་བས་ན་གསང་བ་གལ་ཆེ་ལ། དེ་གསང་སྔགས་དེ་གསང་ནས་སྒྲུབ་ཡག་ཟེར་ཚོ་གསང་སྔགས་ཟེར་དེ་ཡིན་པ་རེད། གསང་བའི་སྔགས་ཟེར། གཞན་ལ་མ་བཤད་པ་བྱས་ནས་དེ་ནི་ལྷ་དེ་སྒྲུབ་དགོས་རེད། གསང་སྔགས་གལ་ཆེ་ལ། ཇི་ལྟར་གསང་ཞེ་ན། ད་གསང་ལུགས་གསང་སྟངས་ག་འདྲ་རེད་ཟེར་ན། སྐུ་བསྐྱེད་པའི་རིམ་པ་བསྒོམ་པ་གསང་ཞིང་། སྐུ་བསྐྱེད་པའི་རིམ་པ་ཟེར་ན་ལྷ་དེ་གི་སྐུ། ང་ཚོ་དེ་སྒོམ་དགོས་ཡོད་རེད། བསྐྱེད་རིམ་སྒོམ་དགོས་ཡོད་རེད། ཡིན་ཙང་སྐུ་དེ་གསང་དགོས་རེད་གསུངས། གསང་ཞིང་། དེ་ནས་དེ་གི་དེ་ནས་ལྷ་དེ་གི་དེ་ནས་ཐང་ཀ་དང་། ལྷ་དེ་གི་ཕྱག་མཚན་རྡོ་རྗེ་དྲིལ་བུ་གྲི་གུག་ལ་སོགས་པ་ཕྱག་མཚན་དང་། དེ་ནས་དམ་རྫས་ཀ་པཱ་ལ་བདུད་རྩི་དེ་འདྲ་ཡོད་རེད། དམ་རྫས་ལ་སོགས་པའི་དེ་ནི་མི་ལ་ཕར་བསྟན་རྒྱུ་ཡོད་མ་རེད། ཁོ་གསང་གསང་ནས་བཞག་དགོས་རེད་གསུངས། མི་བསྟན་ཏེ། དགྱེས་པ་རྡོ་རྗེ་ལས་གསུངས་པ། གླེགས་བམ་དང་ནི་བགྲང་ཕྲེང་དང་། གསང་སྔགས་དེའི་གི་ཉམས་ལེན་བྱེད་ཡག་གི་ཆོ་ག་ཕྱག་ལེན་བྱེད་ཡག་གི་གླེགས་བམ་དང་། དེ་ནི་ཕྲེང་བ་སྔགས་བགྲང་ཡག་གི་བགྲང་ཕྲེང་དང་། ཅེས། གླེགས་བམ་དང་ནི་བགྲང་ཕྲེང་ཉིད། གལ་ཏེ་སྐལ་མེད་མཐོང་ན་ནི། མི་སྐལ་བ་མེད་པ། སྐལ་བ་དང་མི་ལྡན་པའི་གང་ཟག་དེ་འདྲའི་གི་དེ་ལྟ་བུ་མཐོང་ན་ནི། སྐྱེ་བ་འདིར་ཡང་དངོས་གྲུབ་མེད། དེ་ནི་མི་ཞིག་མཐོང་སོང་བ་གསང་སྔགས་ཁྱབ་བསྒྲགས་བྱས་པ་རེད། དེ་ཚེ་འདི་ལ་ལྷ་དེ་སྒྲུབ་ཐུབ་ཀྱི་མ་རེད་གསུངས། སྐྱེ་བ་འདིར་ཡང་དངོས་གྲུབ་མེད། འཇིག་རྟེན་ཕ་རོལ་སྤྱོད་ཡུལ་མིན། འཇིག་རྟེན་ཕ་རོལ་ལ་དེ་ནི་དོན་དག་དེ་གྲུབ་ཀྱི་མ་རེད་གསུངས། ཡང་དག་རབ་སྦྱོར་ལྡན་པ་ལ། ད་རབ་སྦྱོར་ལ་རེས་འགའ་ཙམ་ཞིག་བསྟན་པ་ཉིད། ད་སྣོད་དང་ལྡན་པ། དམ་ཚིག་དང་ལྡན་པ། འོ་དེ་འདྲའི་གི་གང་ཟག་ཡོད་ན་དེ་ནི་ཁོ་ཆ་ཤས་ཆ་ཤས་བསྟན་ན་འགྲིག་གི་རེད། མི་འདུག་དེ་བསྟན་རྒྱུ་ཡོད་མ་རེད་སོ། དོན་དག་དེ། འོ་ཅེས་པ་དང་རྡོ་རྗེ་ཕྲེང་བ་ལས། སྣོད་དང་ཅང་ཏེའུ་གྲི་གུག་དང་། ད་སྣོད་ཀ་པཱ་ལ་ལ་སོགས་པ་དེ་འདྲ་དང་། དེ་ནས་རྡོ་རྗེ་དྲིལ་བུ་ཅང་ཏེའི་གྲི་གུག་དང་། དེ་ལྷ་དེ་གི་གླེགས་བམ་དང་ནི་བགྲང་ཕྲེང་དང་དེ་གོང་གསུངས་པ་ནང་བཞིན་དེ་རེད། རྣལ་འབྱོར་བཅོས་སུ་བྱ་བ་དེ་ནི་ལྷ་དེ་ལ་བརྟེན་པའི་དེ་ནི་ཅིག་རང་གི་རྣལ་འབྱོར་གྱི་ཅིག་ཉམས་ལེན་ལུགས་ཡིན་པར་རྣལ་འབྱོར་བཅོས་སུ་བྱ་བ་དང་། མན་ངག་རྣམས་ནི་སྟོན་མི་བྱ། དེ་ནི་ལྷ་དེ་སྒོམ་ལུགས་སྒོམ་སྟངས་ལ་སོགས་པ་དེ་འདྲའི་མན་ངག་མི་ལ་གང་བྱུང་མང་བྱུང་སྟོན་རྒྱུ་ཡོད་མ་རེད་གསུངས་འདུག་བ། སྟོན་མི་བྱ། རས་བྲིས་ལ་སོགས་མི་བསྟན་ཅིང་ཟེར། ད་རས་བྲིས་དེ་ཐང་ག་རེད། ཐང་ག་ལ་སོགས་པ་ལྷ་དེ་བྲིས་ཞེས་པའི་ཐང་ག་དེ་མི་ལ་སྟོན་རྒྱུ་ཡོད་མ་རེད། མི་བསྟན་ཅིང་། གང་གི་དམ་ཚིག་ལྷན་ཅིག་ཏུ། ཇི་ལྟར་སྤྱོད་པར་བྱ་བ་མིན། དེ་ནི་དེ་འདྲ་གི་གསང་སྔགས་ཀྱི་ཉམས་ལེན་མི་བྱེད་མཁན་དེ་ཚོ་མཉམ་དུ་བསྡད་རྒྱུ་ཡོད་མ་རེད། དེ་གསུང་དགོས་ས་རེད། གང་གི་དམ་ཚིག་ལྷན་ཅིག་ཏུ། ཇི་ལྟར་སྤྱོད་པར་བྱ་བ་མིན་གསུངས་པ། སོ་སོའི་གི་ལྷ་དེ་གྲུབ་པ་དེ་སོ་སོའི་གི་ལས་འགན་རེད། དེ་བྱས་ནས་བསྡད་དགོས་རེད་གསུངས་པ་རེད། འོ་དེ་འདུག་ག་ལ། ང་ཚོ་དེ་འདྲའི་དེང་སང་འགྲེམས་སྟོན་དེ་འདྲ་ནང་མཐོང་འདུག་ག། སྔོན་མ་རྒྱ་གར་གྱི་གྲུབ་ཆེན་དེ་ཚོ་གི་ལྷ་བསྒྲུབས་ནས་དེ་ཚོའི་ཡི་དམ་གྱི་ལྷ་དེ་གའུ་ནང་ལ་ཅིག་བཞག་བཞག་འདུག་ག། གའུ་དེ་ཁ་བརྒྱབ། ཡིན་ཙང་ཁྱོད་ཧ་གོ་གི་མ་རེད་ཟེར། སྔོན་མ་རྒྱ་གར་གྲུབ་ཆེན་དེ་ལྷ་ག་རེ་ག་རེ་གྲུབ་ཀྱི་ཡོད། དེ་ནི་ཁོ་དེ་འདྲ་དེ་འདྲ་གའུ་ནང་བཞག། དེ་རྗེས་མ་ཁོ་དེ་མི་གྲུབ་ཆེན་དེ་ཞིང་ལ་ཕེབས་སོང་དུས་སྒང་ལ་དེ་ནི་ཁོང་གི་ནང་ད་ཕྱག་འཚལ་ག་རེ་བཏང་འདུག་དེ་ལྷ་ག་རེ་ག་རེ་གྲུབ་ཀྱི་ཡོད་མེད་གཞི་ནས་ཧ་གོ་གི་ཡོད་རེད་ཟེར། འོ་དེ་འདྲའི་གི་གསང་བ་ཆེན་པོ་བྱེད་ཀྱི་ཡོད་རེད། འོ་ཅི། འོ་ཞེས་པའོ། དེ་ནས་གསུང་ད་དེ་སྐུ། སྐུ་གི་ད་འདི་ག་ཚང་མ་གསང་བ་བྱེད་དགོས་རེད་ཟེར། ཡི་དམ་གྱི་ལྷ་ག་རེ་སྒྲུབ་དགོས་ན་སྐུ་གསང་བ་བྱེད། དེ་ནས་གསུང་གསང་སྔགས་བར་མེད་དུ་མི་བརྗོད། ད་དེ་བཞིན་ཡི་གེ་གསང་དང་ཐུགས་བསྐུལ་སྔགས་ཀྱི་དེ་ཉིད་སྒྲུབ་ཟེར། ད་ཐུགས་སྔགས་རེད་ད། གསང་དང་ཐུགས་བསྐུལ་སྔགས་དེར། གསུང་གསང་སྔགས་བར་མེད་དུ་མི་བརྗོད། འོ་བྱེད། ལྷ་དེ་གི་སྔགས་དེ་གང་བྱུང་མང་བྱུང་ཕར་ཚུར་ཁྱབ་བསྒྲགས་མ་བྱེད་གསུངས། བྱང་ཆུབ་ཐུགས་ཀྱི་སེམས་དང་མི་འབྲལ་ཞིང་། ད་ཐུགས་བྱང་ཆུབ་སེམས་རེད། རང་ཉིད་ཉམས་ལེན་དེ་ལྷ་དེ་གི་སྲོག་ལྟ་བུ་དེ་བྱང་ཆུབ་སེམས་རེད། བྱང་ཆུབ་སེམས་དང་མི་འབྲལ་བ་རྒྱུན་དུ་དེ་གནས་དགོས་རེད་གསུངས། བྱང་ཆུབ་སེམས་དང་མི་འབྲལ་ཞིང་། དེ་ནས་དམ་ཚིག་གི་རྫས་རྣམས་ཀྱང་གསང་བར་བྱ། ལྷ་དེ་གི་དམ་ཚིག་རྫས་ག་དེ་ག་རེ་ཡོད་ན་ཡང་དེ་ཚོ་པ། བདུད་རྩི་ལ་སོགས་པ་ག་རེ་ཡོད་ན་གསང་བ་བྱས་ནས་མི་ལ་ཁྱབ་བསྒྲགས་བྱེད་རྒྱུ་མ་རེད། གསང་བར་བྱ་སྟེ། གསང་བ་འདུས་པའི་རྒྱུད་ཕྱི་མ་ལས་གསུངས་སོ། སྐུ་གསུང་ཐུགས་ནི་རྣམ་པ་གསུམ། སྐུ། ལྷ་དེ་གི་སྐུ་གསུང་ཐུགས་དེ་འདྲའི་རྣམ་པ་གསུམ། གསང་བ་ཞེས་ནི་བཤད་པ་ཡིན། དེ་ག་ཚང་མ་སྐུ་གསུང་ཐུགས་ཐམས་ཅད་གསང་དགོས་རེད། འོ་ཞེས་པ་དང་ངེས་བརྗོད་རྒྱུད་བླ་མ་ལས་སོ། ཇི་སྲིད་འབད་པ་ཐམས་ཅད་ཀྱིས། བླ་མ་སློབ་མ་རིམ་བཞིན་དུ། དེ་ཉིད་རྟག་ཏུ་འབད་ནས་ནི། མྱུར་དུ་སྔགས་ཀྱི་དངོས་གྲུབ་འབྱུང་གསུངས་པ། བླ་མས་ཀྱི་ཆོས་གསུང་དུས་སྒང་ལ་སློབ་མ་ལ་མ་གཏོགས་གང་བྱུང་མང་བྱུང་ཁྱབ་བསྒྲགས་མ་བྱེད། སློབ་མ་ལ་སྣོད་དང་ལྡན་པ་དེ་ལ་ཁོ་རང་གསུང་ཡག་གི་ཆོས་དེ་ཕར་ཆ་ཚང་བ་ཅིག་ཉམས་ལེན་བྱེད་སྟངས་དེ་གི་དེ་སྦ་གསང་མེད་པ་ཕར་སྣོད་ལྡན་གྱི་སློབ་མ་དེ་ལ་ཕར་གསུང་། འོ་དེ་མ་གཏོགས་གཞན་མི་ག་ས་ག་ལ་ཁྱབ་བསྒྲགས་མ་བྱེད། འོ་སློབ་མ་ཡང་དེ་ནི་བླ་མས་གསུངས་བཞག་པའི་ཆོས་དེ་རང་གིས་ཉམས་ལེན་བྱས་པ་མ་གཏོགས་མི་ལ་ཕར་ཁྱབ་བསྒྲགས་མི་བྱ། ངས་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་ཟེར་འོ་ད་ཁྱབ་བསྒྲགས་བྱེད་ཀྱི་ཡོད་མ་རེད་གསུངས། བླ་མ་སློབ་མ་རིམ་བཞིན་དུ་དེ་ཉིད་རྟག་ཏུ་འབད་ནས་ནི། མྱུར་དུ་སྔགས་ཀྱི་ད་དེ་མྱུར་དུ་སྔགས་ནི་འགྲུབ་འགྱུར་འགྲུབ་དངོས་གྲུབ་འབྱུང་གསུངས་པ། དེ་འདྲའི་བྱས་ན་དེ་ལྷ་དེ་གྲུབ་པའི་དངོས་གྲུབ་དེ་ཡོང་གི་རེད་གསུངས་པ་རེད། འོ་ཞེས་པ་དང་། བདེ་མཆོག་རྩ་རྒྱུད་ལས། དཔའ་བོ་དབང་ཕྱུག་མི་བྲི་ཞིང་། དཔའ་བོ་དབང་ཕྱུག་ལྷ་དེ་གི་རི་མོ་སྐུ་གཟུགས་ཐང་ག་དེ་ཚོ་འབྲི་རྒྱུ་ཡོད་མ་རེད། མི་བྲི་ཞིང་། རྣམ་པ་ཀུན་ཏུ་སྦ་བར་བྱ། དུས་དང་རྣམ་པ་ཀུན་ཏུ་གསང་ནས་བསྡད་དགོས་རེད། འབྲི་རྒྱུ་ཡོད་མ་རེད། རྣམ་པ་ཀུན་ཏུ་སྦ་བར་བྱ། གང་གི་ཐད་དུ་མི་འདོན་ཏེ། གང་ཟག་སུ་གང་གི་ཐད་དུ་ཡང་སྣོད་ལྡན་མ་ཡིན་པའི་མི་ཚོ་ལ་སྔགས་དེ་བགྲང་རྒྱུ་ཡོད་མ་རེད། ལྷ་དེ་སྟོན་རྒྱུ་ཡོད་མ་རེད་གསུངས་པ་རེད། འོ་ཞེས་གསུངས་པའོ། དེ་ལྟར་གསང་བ་ཅི་ཕྱིར་ཞེ་ན། ད་དེ་ནི་གསང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར། འོ་དེ་དྲི་བ་དེ་གལ་ཆེན་པོ་རེད། འོ་ད་ཁྱོད་སྟོན་རྒྱུ་ཡོད་མ་རེད། སྐུ་ཐང་ག་ ད་སྐུ་འདྲ་ལ་སོགས་པ་བསྟེན་རྒྱུ་ཡོད་མ་རེད་གསུངས། དཔེ་ཆ་གླེགས་བམ་ལ་སྔགས་ལ་སོགས་པ་མི་ལ་བསྟེན་རྒྱུ་ཡོད་མ་རེད། འོ་ད་ཐུགས་ཀྱི་ཕྱག་མཚན་ལ་སོགས་པ་དེ་ཚོ་བསྟེན་རྒྱུ་ཡོད་མ་རེད། སྟོན་མི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། དེ་ལྟར་གསང་བ་ཅི་ཕྱིར་ཞེ་ན། ཚུལ་གསུམ་པའི་སྒྲོན་མེ་ལས་སོ། སྒྲོན་མ། ཚུལ་གསུམ་སྒྲོན་མ་ལ། གསང་སྔགས་གསང་ཞེས་བྱ་བ་ནི། ང་ཚོ་གསང་སྔགས་ཟེར་ཏེ་གསང་དགོས་རེད། ཞེས་བྱ་བ་ནི་སྔགས་ལ་སྐྱོན་ཡོད་མ་ཡིན་ཏེ། སྔགས་དེ་ལ་སྐྱོན་ཅིག་ཡོད་ནས་གསང་ཞེས་པ་མ་རེད། རེད་བ། དེ་མཐོང་སོང་ན་ད་དཔེ་འདྲ་མ་འདྲ་ཞེ་པོ་ཅིག་ཆགས་འགྲོ་གི་རེད་ཟེར། དེ་འདྲའི་སྐྱོན་ཡོད་ནས་གསང་བ་དེ་མ་ཡིན། སྔགས་ལ་སྐྱོན་ཡོད་མ་ཡིན་ཏེ། བློ་ཆུང་ཐེག་པ་དམན་པ་ལ། ཐུགས་རྗེ་ཆེན་པོའི་ཐབས་ཀྱིས་གསང་ཟེར་བ། སྤྱིར་འཇིག་རྟེན་པའི་གསང་སྔགས་ཀྱི་རྩ་རླུང་ཐིག་ལེ་དེ་ཚོ་ཁྱབ་བསྒྲགས་བྱས་འོང་དུས་ག་ལ་དེ་ནི་ད་དེང་སང་ཡོང་གི་ཡོད་རེད། ང་ཚོ་ནང་པ་གཅིག་པུ་མ་རེད། ཧིན་དུ་གི་རྩ་རླུང་ཐིག་ལེ་དེ་འདྲ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་ཚོ་རྩ་རླུང་ཐིག་ལེ་འདྲ་པོ་འདྲ་པོ་རེད། ད་ཅིག་གོང་དུ་ཕྱིན་སོང་ང་། ཡིན་དུས་གང་ལ་ད་ཁོང་ཚོ་ཐར་པ་ཐམས་ཅད་མཁྱེན་པའི་སྒྲུབ་ཡག་གི་ཐབས་ཤེས་དེ་བརྩོན་གྱི་ཡོད་མ་རེད། འཇིག་རྟེན་འཁོར་བའི་ནང་གི་ད་ཅིག་དེ་འདྲའི་གི་ད་བདེ་སྐྱིད་ཟེར་རེད། ད་དེ་འདྲ་ལ་བེད་སྤྱོད་གཏང་གི་ཡོད་རེད། ད་འཁོར་བ་ཆོས་དེ་འཁོར་བ་ཐར་བྱེད་ཀྱི་འཁོར་བ་ལས་ཐར་ཡག་གི་ཐབས་མ་ཡིན་པ། འཁོར་བ་ན་འཁོར་བ་དེ་གཏིང་ཟབ་རུ་འགྲོ་ཡག་གི་བེད་སྤྱོད་གཏང་གི་འདུག་བ། ཇི་ལྟར་དེ་འདྲ་ཞིག་འཇིག་རྟེན་པ་ལ་ད་དེང་སང་དེ་འདྲ་ཡོད་རེད། ང་ཚོ་ནང་པ་ཡོང་གི་འདུག་བླ་མ་དེ་འདྲ་ཁ་ཤས་ཁ་ཤས་དེ་འདྲ་གསང་སྔགས་བླ་མེད་ཀྱི་དེ་འདྲའི་དབང་དེ་འདྲ་བསྐུར། རྩ་རླུང་ཐིག་ལེ་དེ་འདྲ་དེ་འདྲ་བཤད། ཨ་ནི་ཁོང་ཚོ་འོ་ད་ཅིག་འཁོར་བའི་མཐའ་ཡ་ད་མི་ཁ་ཤས་ཁ་ཤས་ཡོད་སྲིད་ཀྱི་རེད་ཡ། དེ་ངས་ཐམས་ཅད་ནས་རེད་ཟེར་ཞུ་ཐུབ་ཡ་ཡོད་མ་རེད་དེ། སྤྱིར་བཏང་ནས་ང་ཚོ་སེམས་ཅན་ཐམས་ཅད་ཉོན་མོངས་ཀྱི་རང་བཞིན་ཅན་ཡིན་དུས་གང་ལ་དེ་ཅིག་འཁོར་བ་སྒྲུབ་བྱེད་ཀྱི་རྒྱུར་དེ་བྱེད་ཀྱི་འདུག་བ། ད་ག་ནང་བཞིན་ཡང་ཅིག་ནང་པ་སངས་རྒྱས་པ་ཡིན་ན་ཡང་ཅིག་ད་ཐེག་དམན་གྱི་བློ་དང་ལྡན་པ་དེ་འདྲའི་གི་གང་ཟག་ལ་ཡང་དེ་ནི་གསང་སྔགས་ཆོས་དེ་ཡག་པོ་རེད་མི་འདུག་འོ་དེ་འདྲའི་གི་ཁོང་ཚོ་ཁོ་རང་ཚོ་ལ་སྡིག་པ་བསགས་ཡག་སངས་རྒྱས་ཀྱི་ཆོས་ལ་སངས་རྒྱས་བསྟན་པ་ལ་རྨ་འབྱིན་ཡག་ལ་སོགས་པ་དེ་འདྲའི་གི་སྐྱོན་ཡོང་གི་རེད། ཡིན་དུས་གང་བློ་ཆུང་ཐེག་པ་དམན་པ་ལ་འོ་ཐུགས་རྗེ་ཆེན་པོའི་ཐབས་ཀྱིས་དེ་གསང་ཡག་དེ་ཐུགས་རྗེ་ཆེན་པོའི་སྒོ་ནས། གཞན་ཕ་རོལ་པོ་དེ་དེ་ལྟ་བུའི་ལས་ངན་པ་བསགས་ཡ་ལས་དེ་ནི་སྐྱོབ་པ་དེ་རེད་འདུག་བ། ཐུགས་རྗེ་ཆེན་པོའི་དེ་ནི་ཐབས་ཀྱིས་གསང་། རྗེ་བཙུན་མི་ལས་ཅིག་གསུངས་པ། གསང་སྔགས་གསང་ནས་སྤྱོད་རྒྱུ་ལ། ཁྲོམ་བསྒྲགས་བྱེད་པ་མཐོལ་ལོ་བཤགས་སོ་སྟེ། ཞེས་གསུངས་པ་དེ་ནི་མ་གསང་ན་དངོས་གྲུབ་རིང་། དེ་འདྲའི་ཡིན་དུས་གང་ལ་ཅིག་དེ་ནི་འདྲ་མ་འདྲ་ཅིག་ད་དེ་གནད་འགག་དེ་ག་རེ་ག་རེ་ཡོང་གི་རེད་ཟེར་ན། སྤྱིར་བཏང་ད་ལྟ་གོང་དུ་གསུངས་པ་དེ་ག་དེ་རེད། གསང་སྔགས་ཉམས་ལེན་བྱེད་མཁན་ང་ཚོ་གང་ཟག་ང་ཚོ་ཡིན་ན་དེ་ནི་མི་ལ་ཁྱབ་བསྒྲགས་བྱས་ནས་ང་དེ་ནི་བླ་མེད་ཀྱི་རྒྱུད་སྡེ་འདི་དང་འདི་ལྟ་བུ་གི་ཉམས་ལེན་བྱེད་ཀྱི་ཡོད་ཟེར་ཅིག་མི་ལ་ཁྱབ་བསྒྲགས་བྱས་ནས་ཡང་ང་རྒྱལ་སྐྱེ་ཡ། ཨོ། གཏམ་སྙན་གྲགས་ད་དེ་འདྲའི་གི་ཐོབ་ཡ། དཔལ་འབྱོར་འདུ་འགོད་ཀྱི་ཐབས་ཤེས་དེ་འདྲའི་ཡོང་མི་སྲིད་པ་མ་རེད། རེད་བ། ཡོང་སྲིད་པ་རེད། དེ་ཚོ་དོན་ཚོ་ཕར་མ་ཡོང་བའི་ཐབས་ལ་སྦ་གསང་བྱས་གསུང་བ་རེད། ཨོ། མ་གསང་ན་དངོས་གྲུབ་རིང་བ་དང་། དེ་ནི་དངོས་གྲུབ་རིང་བ་དང་སྣོད་མ་ཡིན་པ་ལ་གསང་བ་བསྒྲགས་པར་འགྱུར་བའི་ཕྱིར་རོ། དེ་ནི་གསང་སྔགས་ཁྲོམ་བསྒྲགས་བྱས་པའི་ཉེས་པ་དེ་ཡོང་གི་རེད་གསུང་བ་ད་དེ། ང་ཚོ་ཉམས་ལེན་བྱེད་ཡག་ཏུ་དཔེ་གནད་འགག་ཆེན་པོ་གསུང་གི་འདུག་བ། ཅེས། གསང་སྔགས་དེ་མྱུར་དུ་གྲུབ་པའི་ཐབས་དུ་མ་གསུངས། ད་དེ། ཨོ་དེ་ག་རེད་ད། དྲུག་པ་ད་དེ་རེད་དེ་ཅེས། དགོན་པའི་དེ་ལ་རྒྱུན་ཕ་རོལ་ཏུ་ཕྱིན་པ། ད་ཆེན་བ་ཤ་ཨ་ལས་ལྔ་པ་དེ། དབྱེ་བ་སྒྲུབ་པ་དེ་ངེས་སུ་གྲུབ་པ་ནོ་ཚོ་གྲུབ་པ་ཟེར། ད་དེ་ད་དེ་རེད་ཤག་གཉིས་པ་བཟླས་པས་སྒྲུབ་པ། ད་སྔགས་བགྲངས་ནས་ད་ང་ཚོ་ཁ་སང་ང་ཚོ་གསུངས་པ་ནང་བཞིན་རེད་བ། ད་སྔགས་དེ་བགྲང་ལུགས་བགྲང་སྟངས་དེ་གསུང་གི་འདུག་གཉིས་པ་བཟླས་པས་སྒྲུབ་པ་ནི། སྔགས་བགྲངས་ནས་སྒྲུབ་པ་དེ་རེད། ད་ལྷ་དེ་ཐུགས་བསྐུལ་བ་ན་རྡོ་རྗེ་བཟླས་པ། སྔགས་བགྲང་ཡག་དེ་ད་ལྷ་དེ་ཐུགས་བསྐུལ་ནས་ང་ཚོ་མི་ལ་མི་དེའི་མིང་དེ་བོས་ནས་ ཁྱོད་ཚུར་ཤོག་དང་འདིར་ཤོག་ཟེར་འདྲ་བ་ཞིག་བྱས་ནས་སྔགས་བཟླ་ཡ་དེ་ལྷ་དེ་གི་མིང་འབོད་པ་ཡིན་པ་རེད། ངེས་ཙང་ལྷ་དེ་ཐུགས་བསྐུལ་བ་ན་རྡོ་རྗེ་བཟླས་པ་ཡིན་ལ། གང་ཞེ་ན། རླུང་དང་སྔགས་དང་དེ་ནི་བྱས་སྒྲ་དེ་ཁོ་ན་ཉིད་གསུམ་དབྱེར་མེད་དུ་བཟླས་པ་སྟེ། འདུག་བ། ང་ཚོ་སྔགས་རྡོ་རྗེ་བཟླས་པ་ཟེར་གོ་ད། དེ་སྔགས་བྱས། རླུང་བྱས། ང་ཚོ་སྔགས་བཟླ་དུས་ག་ལ་རླུང་ཡར་མར་འགྲོ་གི་རེད། རླུང་བྱས། དེ་ནས་སྒྲ་སྔགས་དེ་གི་སྒྲ་བྱས་པ་རེད་བ། སྔགས་ཁོ་རང་བྱས། དེ་སྔགས་དེ་གི་སྒྲ་བྱས། དེ་ཁོ་ན་ཉིད་གསུམ་དབྱེར་མེད་དུ། མི་རྟོག་པ། སྒྲ་དེ་དང་དེ་བྱས་རླུང་དེ་བྱས་སྔགས་བྱས་སྒྲ་དེ་གསུམ་དབྱེར་མ་ཕྱེད་པ་ཅིག་སྒྲ་དེ། འདི་འདྲ་སྔགས་དེ་སྒྲ་དེ་གོ་འདོད་ག་ལ། སྒྲ་དེ་སྔགས་ཁོ་རེད་དེ་བ་རེད། སྔགས་ད་ག་རང་སྐད་གོ་ཡ་དེ་རླུང་རེད་དེ་བ་རེད། རླུང་དེ་མེད་ན་སྒྲ་ཡོང་གི་མ་རེད། སྔགས་མེད་ན་དེ་སྒྲ་ཡོང་གི་མ་རེད། འོ་ད་དེ་གི་དབྱེར་མ་ཕྱེད་པ་ཅིག་དཔེར་ན་བྲག་ཆ་ནང་བཞིན། སྒྲ་གི་བྲག་ཆ་ནང་བཞིན་ཅིག་གོ་རེད། གསུམ་དབྱེར་མེད་དུ་བཟླས་པ་སྟེ་གསང་བ་འདུས་པའི་རྒྱུད་ལས། དོན་རྟོགས་པ་ཡི་བཟླས་པ་ནི་ད། དོན་རྟོགས་པ་གསུང་བ། ཕྱག་རྒྱ་ཆེན་པོའི་གི་དོན་རྟོགས་པ། ཆོས་ཀྱི་རང་བཞིན་གྱི་གནས་ལུགས་ཀྱི་དོན་རྟོགས་པ། དོན་རྟོགས་པ་ཡི་བཟླས་པ་ནི་ངོ་བོ་ཉིད་མེད་དོ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། སྒྲ་གྲགས་ཙམ་ཅིག་མ་གཏོགས་སྒྲ་གི་རང་བཞིན་བདེན་གྲུབ་ཏུ་མེད་པ། སྐུ་སྣང་ཙམ་མ་གཏོགས་སྐུའི་རང་བཞིན་དུ་མ་གྲུབ་པ། འོ་དེ་འདྲ་སྐུ་སྣང་སྟོང་སྒྲ་གྲགས་སྟོང་། འོ་དེ་སོང་ངོ་བོ་ཉིད་མེད་པ་བཟང་པོ་པ། གཉིས་མེད་བཟང་པོ་པ། འོ་དུས་གསུམ་སངས་རྒྱས་ཀྱིས་བརྟགས་པ། འོ་ད་དེ་དུས་གསུམ་སངས་རྒྱས་ཀྱིས་ད་ཆོས་ཉམས་ལེན་བྱེད་ལུགས་བྱེད་སྟངས་མ་གསུངས་བཞག་པ་རེད་གསུངས་ཀྱི་རེད། རྡོ་རྗེ་བཟླས་པ་དེ་བཤད་དོ། དེ་ལ་རྡོ་རྗེ་བཟླས་པ། ང་ཚོ་སྒྲ་གྲགས་སྟོང་ཅིག་གོ་རེད་གསུངས་ཞེས་པ་དང་། ངེས་བརྗོད་རྒྱུད་བླ་མ་ལས། བགྲང་དུ་མེད་པའི་བཟླས་པ་ནི་ཟེར་བ། བགྲང་དུ་མེད་པའི་བཟླས་པ། གྲངས་ཀ་རང་སྔགས་བགྲང་ཡག་གི་བགྲང་བྱ་རང་བཞིན་གྱིས་མ་གྲུབ་པའི་སྒོ་ནས་རང་བཞིན་མ་གྲུབ་པ་དེའི་སྒོ་ནས་བཟླ་བ། འོ་དེ་གསུངས་པ་བགྲང་དུ་མེད་པའི་བཟླས་པ་ནི། འོ་དེ་ལ་རྡོ་རྗེ་བཟླས་པ་ཟེར། རྡོ་རྗེ་ཟེར་ན་སྟོང་པ་ཉིད། སྟོང་ཉིད་དང་སྒྲ་དེ་ད་གཅིག་དང་ཐ་དད་གང་དུ་མ་གྲུབ་པའི་ངང་ནས་བཟླ་བ་དེ་ལ་དེ་ནི་རྡོ་རྗེ་བཟླས་པ་ཟེར་གི་རེད། བྱས་ཙང་ང་ཚོ་ནམ་རྒྱུན་རྡོ་རྗེ་བཟླས་པ་ཟེར་དུས་དེ་གསུངས་འདུག་ཨ། དཔེར་ན་ཨོཾ་ཨཱཿཧཱུྃ་ཟེར་དུས་ཨོཾ་ཟེར་དབུགས་དེ་ཚུར་ཕྱི་ལོགས་ནས་ཚུར་ནང་ལ་རྔུབ། ཨཱཿ་ཟེར་དུས་གནས། དེ་ནས་ཧཱུྃ་ཟེར་ཕྱིར་འགྲོ་བ། དབུགས་རྒྱུ་བ་ཕྱི་ནས་ཚུར་ནང་ལ་ཡོང་བ། ནང་ཡོང་བ་དེ་གནས་པ། དེ་ནས་ཕར་འགྲོ་བ། དེའི་གི་ད་འཁོར་ལོ། འཁོར་ལོ་དེ་ལ་དེ་ནི་རྡོ་རྗེ་བཟླས་པ་ཟེར་གི་འདུག་བ། འོ་ད་དེ་འདྲའི་གི་དེ་འཁོར་གསུམ་རྣམ་པར་མི་རྟོག་པ། རང་བཞིན་གྱིས་མ་གྲུབ་པ། སྟོང་ཉིད་ཀྱི་ངང་ནས་བཟླ་བ། འོ་དེ་ཡིན་ས་རེད། བཟླས་པ། བཟླས་པ་ཡེ་ཤེས་བསྒོམ་པ་དེ་ཟེར་བ། རྡོ་རྗེ་བཟླས་པ་ཡིན་པར་བཤད། ད་བཟླས་པ་ཡེ་ཤེས་བསྒོམ་པ་དེ་ཟེར། ད་དེ་ལྟ་བུའི་བཟླས་པ་དེ། ཅིག་ཡེ་ཤེས། ཡེ་ཤེས་པ་ཟེར་ན་བཟླས་པ་དེ་ཉིད་ཁོ་རང་དང་པོ་ནས་སྟོང་ཉིད་ཀྱི་རྒྱ་ལས་མ་འདས་པ། དེའི་སྒོ་ནས་བཟླ་བ་རོ། བཟླས་པ་ཡེ་ཤེས་བསྒོམ་པ་སྟེ། དགེ་ཞིང་སྡིག་པ་འཇོམས་བྱེད། ད་དེ་དགེ་བའི་རང་བཞིན་རེད་ཟེར་བ། ང་ཚོ་སྡིག་པ་ཐམས་ཅད་སྒྲིབ་པ་ཐམས་ཅད་འཇོམས་བྱེད་ཐབས་ཤེས་ད་ཟབ་པོ་ཞིག་རེད་གསུང་བ་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་ངང་ནས་ད་ཉམས་ལེན་བྱེད་འོང་དུས་གང་ལ། དེ་ལ་བརྟེན་པའི་དང་པོ་གཏི་མུག་ཡོད་མ་རེད། གཏི་མུག་དེ་མེད་ན་འདོད་ཆགས་ཡོད་མ་རེད། འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ཚང་མ་ད་རང་བཞིན་མ་གྲུབ་པ་ཅིག་རྟོགས་དགོས་རེད། འོ་རྟོགས་འདོད་དགེ་ཞིང་སྡིག་པ་འཇོམས་བྱེད་ཡིན། ཞེས་གསུངས་པའོ། ད་ཅི། སྔགས་ནི་ངག་གི་བཟླས་པ་ཡིན་ལ། དེ་ནི་ལྷ་ཡི་མཚན་ནས་དེ་ནི་འབོད་པ་ལྟ་བུ་དང་། སྔགས་དེ་ང་ཚོ་བཟླ་ཡ་དེ་ངག་གིས་བཟླ་དགོས་པ་རེད། དཔེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ངག་གིས་བཟླ་གི་འདུག་བ། འོ་དེ་བཟླས་པ་དེ་ལྷ་དེའི་མཚན་ནས་འབོད་པ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་སྤྱན་རས་གཟིགས་ད་འབོད་ཀྱི་ཡོད་རེད། ཨོཾ་ད་ལྟ་དེ་གསུངས་དོ། ཨོཾ་ཟེར་བ་དེ་སྔགས་ཀྱི་མགོ་འདྲེན་བྱས། ཨོཾ་ཨཱཿ་སྔགས་ཀྱི་མགོ་འདྲེན་བྱས། དེ་ནས་མ་ཎི་པདྨེ་ཟེར། མ་ཎི་ཟེར་ན་ནོར་བུ། པདྨ་དེ་ནི་པདྨ། ནོར་བུ་པདྨ་དེ་སྤྱན་རས་གཟིགས་ཀྱི་མཚན་ཡིན་པ་རེད། སྤྱན་རས་གཟིགས་ཀྱི་མཚན་ལ་ ནོར་བུ་པདྨ་ཟེར། འོ་པདྨ་ནོར་བུ་ཟེར། འོ་ད་དེ་རེད། འོ་དེ་ནི་ཧཱུྃ་ཟེར་དེ་ནི་གྲུབ་པར་ཤོག་ཟེར། ད་སྤྱན་རས་གཟིགས་མཚན་ནས་བོས་ནས་འོ་དེ་བཞིན་པ་རེད། འོ་དེ་ནང་བཞིན་བྱས་ནས་སྔགས་ནི་ངག་གི་བཟླས་པ་ཡིན་ལ། དེ་ནི་ལྷ་ཡི་མཚན་ནས་འབོད་པ་ལྟ་བུ་སྟེ་ཟེར། དཔེར་ན་སྐྱེ་བོ་གཞན་དག་ལ་འབོད་པ་ཙམ་གྱིས་དེའི་རྣམ་པ་ཡིད་ལ་གསལ་ཞིང་མྱུར་དུ་འོང་བ་བཞིན་དུ། ང་ཚོ་མི་སུ་ཡིན་ན་ངོ་ཤེས་ཡིན་ན་སུ་ཡིན་ན་ད་ཁྱོད་ཐག་རིང་པོ་ནས་ཁྱོད་དེ་ཤོག་དང་ཟེར་དུས་སྐབས་ཁོ་སྒྲ་དེ་གོ་འོང་དུས་སྐབས་ལམ་སང་ཡོང་གི་ཡོད་རེད། དེ་ནང་བཞིན་རེད། རྣམ་པ་ཡིད་ལ་གསལ་ཞིང་མྱུར་དུ་འོང་བ་བཞིན་དུ་ལྷ་དེའི་རྣམ་པ་དང་དེ་ནི་རྒྱན་ཆ་ལུགས་ཐམས་ཅད་དེ་ནི་གསལ་བར་གྱུར་ཅིང་། ཡིན་ཙང་ཁ་ཚ་གོང་དུ་སོང་བ་ནང་བཞིན་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་ངང་ལ་དེ་ནི་ང་རྒྱལ་བརྟན་པ། དེ་ལྷ་དེ་རྣམ་པ་གསལ་བ་དག་པ་བྱས་ནས་དེ་ནི་སྔགས་དེ་བགྲང་འོང་དུས་སྒང་ལ་ནུས་པ་ཆེན་པོ་ཡོད་རེད་གསུངས། ཐམས་ཅད་གསལ་བར་གྱུར་ཞིང་། དེ་ལྟར་བསམ་པའི་དུས་ན་ལྷ་དེ་ཉིད་འབྱོན་པ་ཡིན། དེ་འདྲའི་དེ་ནི་གྲུབ་འོང་དུས་སྒང་ལ་དེ་ལྷ་དེ་དེ་ནི་ཞལ་མཇལ་གྱི་ཡོད་རེད་གསུངས་པ་རེད། ལྷ་དེ་ཉིད་འབྱོན་པ་ཡིན་གསུངས་པ། འབྱོན་པ་ཡིན། རྡོ་རྗེ་མཁའ་འགྲོ་མའི་མགུར་ལས། སྔགས་ནི་སྤྱན་འདྲེན་པར་གསུངས་ཏེ། ང་ཚོ་སྔགས་བགྲང་ཡ་དེ་ལྷ་སྤྱན་འདྲེན་པ་རེད། ཕེབས་རོགས་གནང་ཟེར་སྤྱན་འདྲེན་པ། འདྲེན་པར་གསུངས་ཏེ། སངས་རྒྱས་བྱང་ཆུབ་སེམས་དཔའ་དང་། མཁའ་འགྲོ་མ་དང་བཙུན་མོ་བཟང་། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ། དེ་ནས་ལྷ་དཔའ་བོ་དང་དཔའ་མོ་ག་རེ་ཡིན་ན་མཁའ་འགྲོ་དང་བཙུན་མོ་བཟང་། མངོན་པར་ཕྱོགས་པར་བྱ་ཕྱིར་ཏེ། རང་གིས་མངོན་སུམ་དུ་མཐོང་བའི་ཆེད་དུ། མངོན་པར་ཕྱོགས་པ་ཟེར་ན་རང་གིས་མངོན་དུ་བྱ་བའི་ཆེད་དུ་ལ། མངོན་པར་ཕྱོགས་པར་བྱ་ཕྱིར་ཏེ། དཔེར་ན་སྐྱེས་ཆེན་གང་ཞིག་ལ། ཆེ་ལ་མྱུར་བའི་སྒྲ་འབོད་ན། དཔེར་ན་སྐྱེས་བུ་ཆེན་པོ་གང་ཞིག་ལ་དེ་ཁྱོད་དེ་ཕེབས་རོགས་གནང་ཟེར་སྐད་ཆེན་པོ་འོ་ཅེས་འབོད་པ་ནང་བཞིན་སྐད་ཆེན་པོ་བརྒྱབ། མགྱོགས་པོ་ཕེབས་རོགས་གནང་ཟེར་ཆེ་ལ་མྱུར་བའི་སྒྲ་འབོད་ན། ཐོས་པ་ཙམ་གྱིས་འོང་བ་བཞིན། སངས་རྒྱས་སྐད་ཅིག་གཅིག་གིས་ད་འབྱོན་གྱི་རེད་གསུང་བ་རེད། འོ་དེ་ལྷ་དེ་དེ་ང་ཚོ་ཞལ་གཟིགས་ལུགས་ཟེར་ན་ད་དེ་འདྲ་ཡིན་པ་རེད། ད་སྔགས་བགྲང་ལུགས་དེ་དཔེ་ཡག་པོ་གསུངས་སོང་ང་། གསང་དང་ཐུགས་བསྐུལ་སྔགས་ཀྱིས་དེ་ཉིད་འགྲུབ། ད་སྔགས་ཀྱིས་ཟེར་གསང་དང་ཐུགས་བསྐུལ་སྔགས་ཀྱིས་ཟེར། འོ་དེ། ཞེས་གསུངས་པའོ་གསུངས་པ། ཞེས་གསུངས་པ་བྱས། ད་དེ་ནས་དེ་ད་གསུམ་པ་ཏིང་ངེ་འཛིན་གྱིས་སྒྲུབ་པ། ད་ལྷ་དེ་ཡང་ཏིང་ངེ་འཛིན་གྱིས་སྒྲུབ་པ། གསང་བའི་སྒོ་ནས་སྒྲུབ་པ། སྔགས་བཟླ་བའི་སྒོ་ནས་སྒྲུབ་པ། ད་ཏིང་ངེ་འཛིན་གྱི་སྒོ་ནས་སྒྲུབ་པ། དེ་སྒྲུབ་ལུགས་སྒྲུབ་སྟངས་དུ་གསུངས་པ་རེད། དེ་ཡང་དམ་ཚིག་ཉམས་ཤིང་ཏིང་ངེ་འཛིན་དང་མི་ལྡན་ན། སྔགས་བག་མེད་པར་བརྗོད་པས་འབྲས་བུ་ཐོབ་པར་མི་འགྱུར་བས་ན། ད་ལྟ་གོང་དུ་གསུངས་པ་ནང་བཞིན་བྱས་ནས་ཅེས་དམ་ཚིག་དང་མི་ལྡན་པ། དེ་ནས་ཏིང་ངེ་འཛིན་མ་གསལ་བ། འོ་སྔགས་དེ་གང་བྱུང་མང་བྱུང་ཅིག་བགྲང་བྱས་ཅེས་བྱས་ན་ལྷ་འགྲུབ་ཀྱི་མ་རེད། ལྷ་དེ་འགྲུབ་པར་མི་འགྱུར། བག་མེད་པར་བརྗོད་པས་འབྲས་བུ་ཐོབ་པ། འབྲས་བུ་ལྷ། ད་ལྷ་དེ་གི་ཞལ་གཟིགས་ཡ། ཐུན་མོང་དུ་ཞལ་གཟིགས་ཡ་དེ་ནི་མཐར་ཐུག་མཆོག་གི་དངོས་གྲུབ་ཐོབ་ཡ་དེ་ཚོ་རེད། འབྲས་བུ་ཐོབ་པར་མི་འགྱུར་བས་ན། དེ་ནི་དམ་ཚིག་དང་ལྡན་པས་སྒྲུབ་དགོས་ལ་ཟེར། དམ་ཚིག་གང་ཞེ་ན། ད་དེ། སྤྱི་དང་ཁྱད་པར་གྱི་དམ་ཚིག་དང་ལྡན་ཞིང་ཟེར་འདུག་པ། སྤྱིའི་དམ་ཚིག་ཁྱད་པར་གྱི་དམ་ཚིག་ད་ཁ་སང་དམ་ཚིག་དེ་མང་པོ་ཅིག་ཕྱིན་པ་རེད། འོ་ད་དེ་གི་ད་ཞིག་གོང་དུ་སོང་བ་ནང་བཞིན་རེད། སྐུ་ཡི་དམ་ཚིག་གསུང་གི་དམ་ཚིག་ཐུགས་ཀྱི་དམ་ཚིག་འདུག་པ། འོ་དེ་ཚོ་ཁྱད་པར་གྱི་དམ་ཚིག་དང་ལྡན་ཞིང་བྱེ་བྲག་ཏུ་ག་ས་དེ་ཉིད་སྒྲུབ་ཅེས་པས། སྐུའི་དེ་ཉིད་ལྷ་ཡི་རྣལ་འབྱོར་དུ་གསལ་བ། ད་སྐུའི་དེ་ཉིད་ལྷ་སྐུ་སྣང་སྟོང་དབྱེར་མེད་ཀྱི་རང་བཞིན་དུ་གསལ་བ་དེ་ཡིན་པ་རེད། སྐུའི་དེ་ཉིད་ལྷ་ཡི་རྣལ་འབྱོར་དུ་གསལ་བ། འོ་ཅེ་ཐུགས་ཀྱི་དེ་ཉིད་ཏིང་ངེ་འཛིན་ལས་མ་ཡེངས་པ། ད་ཞིག་གོང་དུ་སོང་བ་ནང་བཞིན་དེ་ནི་ད་ལྟ་བྱང་ཆུབ་ཀྱི་སེམས་ང་རྒྱལ་བརྟན་པ་རྣམ་པ་གསལ་བ་དག་པ་དྲན་པ་དེ་གི་ཏིང་ངེ་འཛིན་དང་མ་བྲལ་བ། དེའི་ངང་ལ་གནས་པ། ལྷག་པར་དུ་ད་རྣམ་དག་དྲན་པ་ཟེར་ག་རེ་ཟེར་ན། ཕྱག་རྒྱ་ཆེན་པོ་གི་གནས་ལུགས་དེའི་སྒང་ལ་ད་གནས་པ་དེ་རེད་དོ། དེ་ད་དོན་དམ་གྱི་བྱང་ཆུབ་སེམས་དེ་ལྷ་དེ་གི་ད་ཐུགས་ཟེར་ད་དེ་ཆགས་དགོས་ཡོད་རེད། ཡིན་ཙང་ཐུགས་ཀྱི་དེ་ཉིད་ཏིང་ངེ་འཛིན་ལས་མ་ཡེངས་པ། འོ་གསུང་གི་དེ་ཉིད་བཟླས་པ་རྣམས་ཀྱིས་བར་མ་ཆོད་པ། ད་གསུང་གི་དེ་ཉིད་དེ་ང་ཚོ་སྔགས་བགྲང་དུས་སྒང་ལ་དེ་ནི་ཅིག་སྐད་ཆ་གཞན་གྱིས་བར་མ་ཆོད་པ། སྔགས་དེ་ང་ཚོ་ད་ མཚམས་ཁང་སྒྲུབ་ཁང་ནང་ལ་བསྡད་ནས་དེ་སྔགས་བགྲང་གི་ཡོད་རེད་བ། འོ་ད་དེ་ཡིན་པ་རེད། མི་ཕྱི་ལོགས་ཀྱི་མི་ཚོ་དང་སྐད་ཆ་དང་མ་འདྲེས་པ། སེམས་རྩེ་གཅིག་པའི་ངང་ནས་སྔགས་དེ་བགྲངས་ནས། འོ་དེ་ཡ་དེ་སྔགས་ཀྱི་དེ་ཉིད་རེད་གསུངས་པ། དེ་སྔགས་དེ་དེ་ནི་ད་ལྟ་གྲགས་སྟོང་དབྱེར་མེད་ཀྱི་ངང་ལ་བཟླ་བ། འོ་དེ་ཉིད་བཟླས་པ་ཙམ་གྱིས་བར་མ་ཆོད་པ་སྟེ། ད་དེ་འདྲ་བའི་དེ་ཉིད་གསུམ་དང་ལྡན་པ། ད་དེ་ཉིད་གྲུབ། གསང་དང་ཐུགས་ཀྱི་སྔགས་ཀྱི་དེ་ཉིད་གྲུབ། ད་འོ་དེ་ཉིད་དེ། དེ་ཉིད་གསུམ། སྐུ་ཡི་དེ་ཉིད། གསུང་གི་དེ་ཉིད། ཐུགས་ཀྱི་དེ་ཉིད། དེ་ཉིད་གསུམ་དང་ལྡན་ན་མྱུར་དུ་གྲུབ་ཅིང་གཞན་དུ་མ་ཡིན་པའི་ཕྱིར། ད་མྱུར་དུ་གྲུབ་ཀྱི་རེད། ད་དེ་ལས་འགྲོ་ས་ཡོད་མ་རེད་གསུངས། ད་ད་ག་རང་མ་གཏོགས་རེད། ད་ག་རང་རེད་གསུངས་པ་རེད། ཡིན་པའི་ཕྱིར་འཇམ་དཔལ་རྩ་རྒྱུད་ལས། ཡིད་ནི་གཡོ་མེད་བྱས་ནས་ཀྱང་ཟེར། ད་ཡིད་བསམ་གཏན་གྱི་ཏིང་ངེ་འཛིན་ལས་གཡོ་བ་མེད་པ། གཡོ་མེད་བྱས་ནས་ཀྱང་། དེ་ནས་སྔགས་ནི་བཟླ་བར་བྱ། དེ་འདྲའི་གི་སེམས་ཀྱི་དཀྱིལ་འཁོར། བྱང་ཆུབ་སེམས་ཀྱི་དཀྱིལ་འཁོར་གཡོ་བ་མེད་པ་དེའི་ངང་ནས་དེ་ནས་སྔགས་བཟླ་བར་བྱ། དེ་ནས་སྔགས་ནི་བཟླས་པར་བྱ། སྔགས་ནི་དོན་གྲུབ། དོན་ཀུན་གྲུབ་པ་སྟེ། ད་དེ་འདྲའི་བྱས་ན་སྔགས་བཟླས་པ་ན་སྔགས་ཀྱི་དེ་ནི་ཞེས་མཆོག་དང་ཐུན་མོང་གི་དོན་ཐམས་ཅད་གྲུབ་ཐུབ་ཀྱི་རེད། དོན་ཀུན་གྲུབ་པ་སྟེ། རྩེ་གཅིག་སེམས་ཀྱིས་འགྲུབ་པར་འགྱུར་ཟེར་བ་དེ་གྲུབ་ཡ་དེ་སེམས་རྩེ་གཅིག་པ། རྣམ་རྟོག་གཞན་དུ་མ་ཡེངས་པ་བྱས་ནས་དེ་གྲུབ་པ་རེད། རྩེ་གཅིག་སེམས་ཀྱིས་འགྲུབ་པར་འགྱུར། རྨོངས་པའི་བདག་ཉིད་གཡེང་བའི་སེམས། ད་སེམས་ཉོན་མོངས་པའི་གཞན་དབང་དུ་སོང་ནས། ཉོན་མོངས་ཀྱི་སེམས་དཀྲུགས་སོང་བ། ཉོན་མོངས་པའི་གཞན་དབང་དུ་སོང་བ་དང་། རྨོངས་པའི་བདག་ཉིད་གཡེང་བའི་སེམས། དེ་ལ་སྒྲུབ་པ་འགྲུབ་མི་འགྱུར། དེ་ལ་ཅིག་ལྷ་སྔགས་བཟླས་དེ་འདྲ་བྱས་ན་ཡང་ལྷ་དེ་གྲུབ་ཐུབ་ཀྱི་མ་རེད་གསུངས། དེ་ལ་སྒྲུབ་པ་ཟེར་བ། དེ་ལ་སྒྲུབ་པ་ཉམས་ལེན་བྱས་ན་དེ་གྲུབ་ཐུབ་ཀྱི་མ་རེད། མི་འགྲུབ། མི་འགྱུར། འགྲུབ་པར་མི་འགྱུར་ཞེས། ཞེས་པ་དང་བདེ་མཆོག་རྩ་བའི་རྒྱུད་ལས། སྔགས་ནི་བག་མེད་པས་འདོན་ན། སྔགས་དེ་དེ་ནི་ཅིག་སེམས་ཡེངས་སོང་ནས་བག་མེད་པའི་གི་དེ་ནི་ཨ་ནི་དེ་ནི་སེམས་དེ་ཡེངས་ནས་སྒྲུབ་ན། སྔགས་ནི་བག་མེད་པས་འདོན་ན། དེ་ནི་དེ་ལ་ང་ནི་མི་ལྟ་སྟེ་ཟེར། ཡི་དམ་གྱི་ལྷ་དེ་གིས་ང་དེ་ལ་ལྟ་གི་མེད། ང་དེ་ལ་ཉན་གི་མེད་གསུང་བ་རེད། དེ་ཙམ་མ་ཟད། མཁའ་འགྲོ་སྟོང་ཕྲག་དུ་མ་ཡིས། ངན་པའི་བདག་ཉིད་ཅན་དེ་ཟ། མཁའ་འགྲོ་མ་ཟེར་གོ་དེ་ནི་ཆད་པ་བཅད་ཀྱི་རེད་གསུང་བ་དང་། གང་ལྟར་ངས་དེ་ལ་ཉེས་པ་ཕོག་གི་རེད་གསུང་། འོ་ཞེས་པ་དང་གསང་བ་སྤྱི་རྒྱུད་ལས། ཇི་ལྟར་རལ་གྲི་སོ་ལ་འཛིན་པ་ཡིས། དཔེ་ཇི་ལྟར་ན་རལ་གྲི་གི་སོ། རལ་གྲི་རྣོན་པོ་ཅིག་དེའི་ཁ། རལ་གྲིའི་ཁ་ལ་ལག་པ་འདུག་ཟིན་བསྡད་ན་གསུང་བ་རེད། ཇི་ལྟར་རལ་གྲི་སོ་ལ་འཛིན་པ་ཡིས། ལེགས་པར་མ་བཟུང་ལག་པ་ཆོད་པ་དང་། དེ་ཡག་པོ་ཅིག་བཟུང་སྟངས་དེ་ཡག་པོ་མ་ཤེས་ན་ཁོ་རལ་གྲི་གི་དེ་རལ་གྲི་གི་སོ་དེ་ལག་པ་འདུག་ཟིན་བསྡད་ཡོད་རེད། ལམ་སང་བཅད་ཀྱི་རེད་གསུང་བ་དང་། ལེགས་པར་མ་བཟུང་ལག་པ་གཅོད་པ་ལྟར། དེ་བཞིན་སྔགས་ཀྱང་ལེགས་པར་མ་བཟླས་ན། སྔགས་དེ་བྱང་ཆུབ་ཀྱི་སེམས་དང་ཡི་དམ་གྱི་ལྷ་གསལ་སེམས་བརྟན་པོ་ཅིག་དེའི་སྒང་མ་བཟླས་ན། ལུས་ཀྱི་དངོས་གྲུབ་མེད་པའམ་ཡང་ན་ཕུང་བར་འགྱུར། དངོས་གྲུབ་མེད་པ་བྱས་ན་དེ་རང་ཡག་པོ་རེད། ད་ཕུང་སོང་ན་དེ་ནི་ཉེས་པ་མང་པོ་ཕོག་གི་ཡོད་རེད། འོ་དེ་འགྲིག་གི་མ་རེད། ལུས་ཀྱི་དངོས་གྲུབ་མེད་པའམ་ཡང་ན་ཕུང་བར་འགྱུར། ཞེས་གསུངས་པས་དེ་ནི་དམ་ཚིག་མ་ཉམས་ཤིང་ཏིང་ངེ་འཛིན་ལ་ཏིང་ངེ་འཛིན་དེ་ལ་མ་ཡེངས་པར་བཟླས་པར་བྱའོ། ད་གསང་དང་ཐུགས་ཀྱི་སྔགས་ཀྱི་དེ་ཉིད་ཟེར་དཔེ་ཡག་པོ་གསུངས་སོང་ང་ད། དེ་རིང་གཞུང་དེ་ཡག་པོ་དེ་རིང་འདུག་དངོས་གནས་ཚང་ནས་ང་ཚོ་ཁྱོད་དོ་སྣང་བྱེད་ཀྱི་ཡོད་མ་ད། ད་སྔགས་བཟླས་ནས་ཚང་མ་སྔགས་ཅིག་བཟླ་གི་ཡོད་རེད། ཁྱེད་ཀྱི་ཞེ་པོ་ཅིག་ང་ཚོ་ཕྲེང་ང་རྫོགས་རྫོགས་སྔགས་བགྲང་གི་ཡོད་རེད། བྱེད་ད། ད་གསུམ་པོ་དེས་མྱུར་དུ་གྲུབ་པའི་ཐབས་བསྟན་པ་གསུངས། ད་དྲུག་པ་མ་གོམས་པའི་སྐྱོན་ལ་གཉིས་ཏེ་གསུངས་ཏོ། ཐབས་ཕ་རོལ་ཏུ་ཕྱིན་པ་ལྔ་སྤྱད་ཀྱང་བདག་ཉིད་སངས་རྒྱས་སུ་མ་རྟོགས་ན་སངས་མི་རྒྱ་བ་དང་། ཤེས་རབ་སྟོང་པ་ཉིད་ཀྱི་དོན་རྟོགས་ཀྱང་བདག་ཉིད་སངས་རྒྱས་སུ་མ་རྟོགས་ན་སངས་མི་རྒྱའོ་ཟེར། ད་དང་པོ་ཐབས་ཕ་རོལ་ཕྱིན་པ་ལྔ་སྤྱད་ཀྱང་བདག་ཉིད་སངས་རྒྱས་སུ་མ་རྟོགས་ན་སངས་མི་རྒྱ་བ་དེ་རེད་དོ། ད་དེ། ད་གལ་ཏེ་གསང་སྔགས་ཀྱི་བསྐྱེད་རིམ་དང་མི་ལྡན་ན། ད་ལྟ་གོང་དུ་གསུངས་པ་ནང་བཞིན་གསང་སྔགས་ཀྱི་བསྐྱེད་རིམ་དང་མི་ལྡན་ན། གསང་སྔགས་ཀྱི་བསྐྱེད་རིམ་དང་མི་ལྡན་ཀྱང་ཆོས་བཞིན་ཉམས་སུ་བླངས་པས་ཆོག་པ་ཞིག་ན་ད་དེ་དོགས་པ་ཁུངས་ལོག་རེད། ད་གསང་སྔགས་ཀྱི་བསྐྱེད་རིམ་དེ་འདྲ་མེད་ན་ཡང་ད་ང་ཚོ་ཅིག་ཆོས་གཞན་དག་ཅིག་མདོ་མཚན་ཉིད་ཐེག་པའི་ཆོས་དེ་འདྲ་ཉམས་སུ་བླངས་ན་དེ་གིས་འགྲིག་གི་རེད་བ་ཟེར་ན། དེ་སངས་རྒྱས་ཐུབ་ཀྱི་མ་རེད་གསུངས། ཉམས་སུ་བླངས་པས་ཆོག་གོ་ཞེ་ན། དེ་མེད་དངོས་མིན་ཟེར་བ། གསང་སྔགས་ཀྱི་ཆོས་དེ། གསང་སྔགས་ཀྱི་ད་ལྟ་བསྐྱེད་རྫོགས་ཀྱི་ཉམས་ལེན་དེ་མེད་ན། དེ་དངོས་གྲུབ་དེ་ཐོབ་ཀྱི་མ་རེད་གསུངས། ཞེས་པས་དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སངས་རྒྱ་བ་ལ། སངས་རྒྱ་བ། ལམ་ཐབས་དང་ཤེས་རབ་གཉིས་སུ་འདུས་ཤིང་། དེ་ཡོངས་གྲགས་རེད་བ། ཐབས་དང་ཤེས་རབ་གཉིས་སུ་འདུས་པ། འོ་བྱས་གཉིས་སུ་འདུས་ཤིང་། ད་ཐབས་དེ་ག་རེ་ཟེར་ན་ཐབས་བྱང་ཆུབ་ཀྱི་སེམས་ཀྱིས། ཐབས་བྱང་ཆུབ་སེམས། ཀུན་རྫོབ་བྱང་ཆུབ་སེམས། ཡང་ན་དེ་ཟེར་ན་སྨོན་པ་བྱང་ཆུབ་སེམས། འཇུག་པ་བྱང་ཆུབ་སེམས། འོ་ད་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པའི་དེ་ནི་ཕ་རོལ་ཕྱིན་པ་དྲུག་འོ་དེ་འདྲ་བྱས་དེ་ནི་ཕ་རོལ་ཕྱིན་པ་དྲུག་ད་ཕར་ཕྱིན་དྲུག་ག་ཐབས་དང་ཤེས་རབ་གཉིས་ཀ་ཡོད་རེད། ཕ་རོལ་ཕྱིན་པ་དྲུག་བསྐལ་པ་གྲངས་མེད་པ་གསུམ་དུ་སྤྱད་ཀྱང་། དེ་འདྲ་གི་ཉམས་ལེན་སྤྱད་ཀྱང་། དེ་ནི་ད་ལྟ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཕུང་པོ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ལྷ་ཡི་རང་གཟུགས་དེ་མེད་ན་གསུང་བ། དེ་ནི་འདི་ག་ལ་སྤྱད་ཀྱང་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་མཐའ་མེད་དུ་འཛིན་པ། མཐའ་མེད་དུ་འཛིན་པ། རང་བཞིན་གྲུབ་པ་ལྟ་བུ། འོ་དེ་འདྲའི་མཐའ་མེད་དུ་འཛིན་པའི་རྟོག་པ་དང་མ་བྲལ་གྱི་བར་དུ་རྫོགས་པའི་བྱང་ཆུབ་ཏུ་སངས་མི་རྒྱ་སྟེ། འོ་དེ་སངས་རྒྱས། མཐའ་མེད་དུ་འཛིན་པའི་རྟོག་པ་དེ་ཕར་བསལ་ནས། ལྷ་ཤེས་རབ་ཀྱི་རང་བཞིན་དེ་མེད་ན་སངས་རྒྱས་ཀྱི་མ་རེད་གསུངས། བྱང་ཆུབ་ཏུ་སངས་མི་རྒྱ་སྟེ། དགྱེས་པ་རྡོ་རྗེ་རྒྱུད་བརྟག་པ་ཕྱི་མ་ལས། འཁོར་བ་གཟུགས་དང་སྒྲ་ལ་སོགས། ད་ང་ཚོ་འཁོར་བའི་ནང་ལ་མིག་གི་ཡུལ་དུ་གྱུར་པ་སྒྲ། མིག་གི་ཡུལ་དུ་གྱུར་པ་གཟུགས། རྣ་བའི་ཡུལ་དུ་གྱུར་པ་སྒྲ། ད་ག་ནང་བཞིན་སྣའི་ཡུལ་དུ་གྱུར་པ་དྲི། ལྕེའི་ཡུལ་དུ་གྱུར་པ་རོ། ལུས་ཀྱི་ཡུལ་དུ་གྱུར་པ་རེག་བྱ། སེམས་ཀྱི་ཡུལ་དུ་གྱུར་པ་ཆོས། འོ་དེ་འདྲའི་འཁོར་བ་གཟུགས་དང་སྒྲ་ལ་སོགས། འཁོར་བ་ཚོར་བ་ལ་སོགས་པ་དེ་ནི་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས། འོ་དེ་འདྲའི་ཡོད་རེད། འོ་དེ་ནི་རེག་པ། གཟུགས། སྒྲ་ལ་ཚོར་བ་ཟེར་རེད། ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་དེ་འདྲ་ཡོད་རེད། ད་ཚོར་བ། འཁོར་བ་ཚོར་བ་ལ་སོགས་པ། འཁོར་བ་དབང་པོ་ཉིད་དང་གཟུགས། དབང་པོ་ཟེར་ན་སྐྱེ་མཆེད་12ལྟ་བུ། འོ་དེ་འདྲ་རེད། ཡང་ན་རེད་འདུག་བྱས་ན་འགྲིག་གི་འདུག་འཁོར་བ་དབང་པོ་རྣམ་གཉིས། རྣམ་པ། ཡུལ་གྱི་རྣམ་པ་མཐོང་བ། འོ་རྣམ་གཉིས་ཏེ། དེ་ནས་ཡུལ་དུ་འདུ་བྱེད། འཁོར་བ་ཞེ་སྡང་ལ་སོགས་པ། འཁོར་བའི་ནང་ལ་དེ་ནི། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ། འཁོར་བ་ཞེ་སྡང་ལ་སོགས་པ། འདི་རྣམས་ཆོས་ནི་མྱ་ངན་འདས། རྨོངས་ཕྱིར། འདི་ལྟ་བུའི་སྒོ་ནས་ང་ཚོ་གི་མྱ་ངན་ལས་འདས་པ་ཐོབ་པར་བྱེད་པ་ལ་ད་རྨོངས་པ་རེད། མྱ་ངན་ལས་འདས་པ་ཐོབ་ཀྱི་མ་རེད་གསུང་བ་ནི། འདི་རྣམས་ཆོས་ནི་མྱ་ངན་འདས་རྨོངས་ཕྱིར། དེ་ཡང་བྱ་བར་འདུ་བྱེད་ནི་རྨོངས་ཕྱིར། རྨོངས་པའི་ཕྱིར་ན་འཁོར་བ་གཟུགས་ཅན་ཡིན། དེའི་དུས་སྐབས་ལ་རྨོངས་པའི་ཕྱིར་ན་ཁོ་འཁོར་བ་རེད། མྱང་འདས་མ་རེད་གསུང་བ། འཁོར་བའི་གི་གཟུགས་ཅན་རེད་གསུང་བ་རེད། གཟུགས་སྒྲ་དྲི་རོ་རེག་བྱ་དེ་དག་ཐམས་ཅད་རང་བཞིན་གྱིས་གྲུབ་པ་ལྟ་བུ་བྱས། སེམས་ཉོན་མོངས་པའི་གཞན་དབང་དུ་སོང་། དེ་ད་འཁོར་བའི་གི་རང་བཞིན་དེ་རེད། དེ་མྱང་འདས་ཐོབ་ཀྱི་མ་རེད་གསུངས། རྨོངས་ཕྱིར་འཁོར་བའི་གཟུགས་ཅན་ཉིད། ཅེས་གསུངས་པའོ། ཡིན་དུས་གང་ལ་གསང་སྔགས་ཀྱི་སྣང་སྟོང་དབྱེར་མེད། གྲགས་སྟོང་དབྱེར་མེད། གསལ་སྟོང་དབྱེར་མེད། འོ་དེ་འདྲའི་གི་དེ་ནི་ལྷ་ཡི་དཀྱིལ་འཁོར་ལ་དེ་ནི་ད་ལྟ་ང་ཚོ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུར་ཤར། རྙིང་མ་དེར་གསུངས་འདུག་ཨ། སྣང་བ་གྲགས་པ་ལ། སྣང་བ་ལྷ། གྲགས་པ་སྔགས། དེ་ནི་རིག་པ་ཆོས་སྐུ། འོ་དེ་འདྲ་མེད་ན་འཁོར་བའི་རང་བཞིན་རེད་གསུངས། ད་དེ་རེད། ཅེས་གསུངས་པའོ་གསུངས་འདུག་དེ་ལ་གསང་སྔགས་མེད་པའི་སྐྱོན་དེ་རེད་གསུངས་པ་ལ། ཇི་ལྟར་ད་གཉིས་པ་དེ་མ་བསྒོམས་པའི་སྐྱོན་གསུངས། ཁྱེད་ཚོ་དེ་རེད། ད་གཉིས་པ་ཤེས་རབ་སྟོང་པ་ཉིད་ཀྱི་དོན་རྟོགས་ཀྱང་བདག་ཉིད་སངས་རྒྱས་སུ་མ་རྟོགས་ན་སངས་མི་རྒྱ་བ་ཟེར་དེ་རེད་ཤག་ད་དེ་ཁྱེད་ཚོ་དེ། ངས་ཅིག་མཆོངས་སོང་མར་བས། མཆོངས་སོང་ཟེར་ད། མདོ་སྡེ་དེ་དོན་དེ་རེད་ཤག་དགོངས་དག་ཞེས་གསུངས་པའོ་ཟེར་ད། ད་གལ་ཏེ་ཤེས་རབ་སྟོང་པ་ཉིད་ཀྱི་དོན་རྟོགས་ན་གསང་སྔགས་ཀྱི་བསྐྱེད་རིམ་མི་དགོས་སོ་ཞེ་ན། ཕ་རོལ་ཕྱིན་པས་ད་དེ་ནང་ནས་དེ་ནང་བཞིན་བྱས་ནས་ཅིག་གི་གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་དུ་རྟོགས་ནས། འོ་དེ་འདྲས་གསུངས་པ་རེད། ཤེས་རབ་སྟོང་པ་ཉིད་ཀྱི་དོན་རྟོགས་ན་དེ་ནི་གསང་སྔགས་ཀྱི་བསྐྱེད་རིམ་དེ་མི་དགོས་སོ་ཞེས། ད་ལྟ་གསང་སྔགས་བསྐྱེད་རིམ་ལྷ་ཡི་རྣལ་འབྱོར་དེ་དགོས་ཀྱི་མ་རེད་ཟེར་ན། ཞེ་ན། བྱང་ཆུབ་ཀྱི་སེམས་ལས་སྐྱེས་པའི་གི་བསྐྱེད་རིམ་ལྷ་ཡི་རྣལ་འབྱོར་དང་མི་ལྡན་ན་ཚེ་གཅིག་གིས་དེ་ནི་རྫོགས་པའི་བྱང་ཆུབ་ཏུ་སངས་མི་རྒྱ་ཞིང་། ད་དེ་འདྲའི་བྱང་ཆུབ་སེམས་ལས་བྱུང་བའི་བསྐྱེད་རིམ་ལྷ་ཡི་རྣལ་འབྱོར། ལྷ་དེ་བྱང་ཆུབ་སེམས་ཀྱི་རང་གཟུགས་སུ་ད་ཤར་བའི་གི་ལྷ་དེ་མེད་ན་སངས་རྒྱས་ཀྱི་མ་རེད། དེ་ཚེ་གཅིག་ལུས་གཅིག་སངས་མི་རྒྱ། གཟུགས་ཀྱི་སྐུས་སེམས་ཅན་གྱི་དོན་མཛད་པའི་རྒྱུ་མེད་པས་དེའི་འབྲས་བུ་མི་འབྱུང་། གནད་འགག་འདི་རེད་ད། ད་གཞི་གོང་དུ་ཅིག་ཕྱིན་སོང་། ང་ཚོ་ལྷ་སྒོམ་ཡག་དེ། བསྐྱེད་རིམ་གྱི་ལྷ་སྒོམ་ཡག་དེ། སངས་རྒྱས་གཟུགས་སྐུ་སྒྲུབ་བྱེད་ཀྱི་རྒྱུ་རེད། ཡིན་ཙང་གསང་སྔགས་ཀྱི་ལྷ་དེ་ང་ཚོ་ཉམས་ལེན་དེ་མེད་ན། ཆོས་སྐུ་སྒྲུབ་བྱེད་རྒྱུ་ཡོད་ན་ཡང་གཟུགས་སྐུ་སྒྲུབ་བྱེད་རྒྱུ་དེ་ཡོད་མ་རེད། ང་ཚོ་སྟོང་པ་ཉིད་ཀྱི་བདག་མེད་བདག་མེད་པ་རྣམ་པ་གཉིས་བསྒོམས་ནས། སྟོང་ཉིད་ཀྱི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་དུ་བསྒོམས་ནས་ཆོས་སྐུ་སྒྲུབ་བྱེད་ཀྱི་རྒྱུ་ཡོད་ན་ཡང་གཟུགས་སྐུ་སྒྲུབ་བྱེད་ཀྱི་རྒྱུ་ཡོད་མ་རེད། སངས་རྒྱས་སངས་རྒྱས་དུས་ཆོས་སྐུ་དང་གཟུགས་སྐུ་ཚང་མ་ཆ་ཚང་བ་ཅིག་རྒྱུ་འབྲས་ཐམས་ཅད་ཆ་ཚང་ནས་སངས་རྒྱས་དགོས་རེད། ཡིན་ཙང་གཟུགས་སྐུ་སྒྲུབ་ཡག་གི་རྒྱུ་མེད་ཙང་དེ་སངས་རྒྱས་ཐུབ་ཡོད་མ་རེད་གསུངས་པ་ད་གནད་འགག་དེ་རེད་འདུག་གལ་ཏེ་གཟུགས་ཀྱི་སྐུས་སེམས་ཅན་གྱི་དོན་མཛད་པའི་རྒྱུ་མེད་པས་དེའི་འབྲས་བུ་མི་འབྱུང་སྟེ། མཁའ་འགྲོ་མ་རྡོ་རྗེ་གུར་ལས། གལ་ཏེ་སྟོང་པ་ཐབས་ཡིན་ན། དེ་ཚེ་སངས་རྒྱས་ཉིད་མི་འགྱུར། སྟོང་པ་དེ་སངས་རྒྱས་འགྲུབ་ཡག་གི་ཐབས་དེ་ཡིན་ན་དེ་སངས་རྒྱས་འགྱུར་གྱི་མ་རེད། དེ་ཚེ་སངས་རྒྱས་ཉིད་མི་འགྱུར། རྒྱུ་ལས་འབྲས་བུ་གཞན་མེད་ཕྱིར། རྒྱུ་འདི་བསགས་ནས་འབྲས་བུ་དེ་གྲུབ་པ་རེད། འབྲས་བུ་དེ་རྒྱུ་ལས་བྱུང་བ་རེད། ཡིན་ཙང་རྒྱུ་དེ་མེད་ན་འབྲས་བུ་གྲུབ་ཀྱི་མ་རེད་དེ་གསུངས་པ་རེད། རྒྱུ་ལས་འབྲས་བུ་གཞན་མེད་ཕྱིར་ཟེར་བ། རྒྱུ། ད་སངས་རྒྱས་གོ་འཕང་ཐོབ་ཡག་གི་གཟུགས་སྐུ་སྒྲུབ་བྱེད་ཀྱི་རྒྱུ། ཆོས་སྐུ་སྒྲུབ་བྱེད་ཀྱི་རྒྱུ། འོ་དེ་འདྲའི་ཅིག་གི་མེད་ན་སངས་རྒྱས་ཀྱི་མ་རེད། དེ་ཡོད་ན་སངས་རྒྱས་ཀྱི་རེད་གསུངས་པ་དེ་རེད་ད། ཐབས་ནི་སྟོང་པ་ཉིད་མ་ཡིན། དེ་འདྲ་ཡིན་དུས་ཀ་ཐབས་དེ་སྟོང་པ་ཉིད་མ་རེད། དེ་གོང་དུ་གསུངས་པའི་ཐབས། དཔེར་ན། སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་ཐབས་དེ་སྟོང་པ་ཉིད་མ་རེད། ད་དེ་ཐབས་དང་ཤེས་རབ་གཉིས་ཁ་ཁ་བཞག་པ་རེད་ད་ཡང་། ཐབས་ཤེས་མཉམ་དུ་ཟུང་དུ་མ་བཞག་པ་ཞིག་སོ་སོ་སོ་བཞག་དཔེར་ན་ལག་པ་གཡས་པ་དེ་གཡས་པ་རེད། གཡོན་པ་དེ་གཡོན་པ་རེད་གསུངས་པ་ནང་བཞིན། དེ་ནི་ལག་པ་གཡོན་པ་དེ་གཡས་པ་མ་རེད་གསུངས་པ་ནང་བཞིན་བྱས་ནས། དེ་ནི་ཐབས་དེ་གཟུགས་སྐུ་སྒྲུབ་བྱེད་ཀྱི་རྒྱུ་དེ་མེད་ན་དེ་ནི་དེ་སངས་རྒྱས་ཀྱི་མ་རེད་གསུངས་པ། ཐབས་ནི་སྟོང་པ་ཉིད་མ་ཡིན་ཞེས་པ་དང་། ད་ག་ནང་བཞིན་ཐམས་ཅད་གསང་བའི་རྒྱུད་ལས། འབྲས་བུས་རྒྱུ་ལ་རྒྱས་བཏབ་ཅིང་། འབྲས་བུ་གིས་རྒྱུ་ལ་རྒྱས་བཏབ་པ། འབྲས་བུ་དཔེར་ན་ང་ཚོ་ལྷ་སྒོམ་དུས་འདུག་བ། སྤྱན་རས་གཟིགས་དབུ་ལ་འོད་དཔག་མེད། འོ་ད་འོད་དཔག་མེད་དེ་འབྲས་བུ་རེད། སངས་རྒྱས། འོད་དཔག་མེད་འབྲས་བུ་སངས་རྒྱས་སོང་བ་དེ་སྤྱན་རས་གཟིགས་དབུ་ལ་རྒྱས་བཏབ་ཡ་དེ། སྤྱན་རས་གཟིགས་དེ་རྗེས་མ་སངས་རྒྱས་ཀྱི་རྒྱུ་དེ་དེ་ཡིན་པ་རེད། ཡིན་ཙང་འབྲས་བུས་རྒྱུ་ལ་རྒྱས་བཏབ་ཅིང་། རྒྱུས་ཀྱང་འབྲས་བུ་རྒྱས་བཏབ་པ། རྒྱུ། ད་དེ་ཟེར་བ་རེད། ད་རྣམ་པར་སྣང་མཛད་རྒྱུ། རྒྱུ་རྣམ་པར་སྣང་མཛད་དེ་འབྲས་བུ་ཕག་མོ་གི་དབུ་ལ། ཕག་མོའི་དབུ་ལ་རྣམ་སྣང་རྒྱས་བཏབ་དགོས་འདུག་བ། འོ་དེ་འདྲ་ཡིན་ས་རེད། དེ་འདྲའི་གི་ད་རྒྱུས་འབྲས་བུ་ལ་རྒྱས་བཏབ་པ། འབྲས་བུས་རྒྱུ་ལ་རྒྱས་བཏབ་པ། རྒྱུས་ཀྱང་འབྲས་བུ་རྒྱས་བཏབ་པར་བསྒོམ་ཞིང་། དེ་འདྲའི་སྒོ་ནས་རྒྱུ་འབྲས་ཀྱི་འགྲོ་སྟངས་ཁོ་ན་སྒོམ་དགོས་རེད་གསུངས། བསྒོམ་ཞིང་གཞན་ནས་དངོས་གྲུབ་ནི། དངོས་གྲུབ་ནི་སྐལ་བ་བྱེ་བར་འབྱུང་མི་འགྱུར། དེ་འདྲ་གི་རྒྱུ་འབྲས་ཀྱི་ཆ་ཚང་བ་ཅིག་མེད་ན་སངས་རྒྱས་ཐུབ་མ་རེད། ད་གང་ལྟར་ཡང་ཉིད་སངས་རྒྱས་དུས་གང་ལ་སངས་རྒྱས་པར་བྱེད་པ་ལ་ རྒྱུ་འབྲས་ཀྱི་འགྲོ་སྟངས་ཚང་མ་དཔེ་མཁས་པ་ལྷག་པོ་ཅིག་ཤེས་དགོས་རེད། དེ་ཤེས་པའི་ཐོག་ནས་དེ་ནི་རྒྱུ་འབྲས་ཆ་ཚང་བ་སྒོ་ནས་དཔེར་ན་སངས་རྒྱས་དགོས་རེད་གསུངས་པ་ལྟར་དེ་དཔེ་གནད་འགག་ཆེན་པོ་ཞིག་འདུག་བ། འོ། ཡིན་ཙང་ང་ཚོ་སྟོང་པ་ཉིད་གཅིག་པུ་ཙམ་གྱིས་འགྲིག་གི་མི་འདུག་རྒྱུ་འབྲས་ཀྱི་འགྲོ་སྟངས་ཆ་ཚང་བ་ཅིག་ཤེས་དགོས་འདུག་འོ་དེ་ཞེས་གསུངས་པ། འོ་གསུངས་འདུག་ད་གཉིས་པོ་དེ། འོ་ད་དེ་བྱས། གལ་ཏེ་ཤེས་རབ་ལ་སོགས་པ་དག་ད་གཉིས་པོ་དེ་མ་གོམས་པའི་སྐྱོན་གསུམ། བདུན་པ། གོམས་པའི་གི་དགོས་པ་བསྟན་པ་ལ་གསུམ་སྟེ། ཉོན་མོངས་པ་དེ་ཁོ་ན་ཉིད་ལྷ་ཡི་རང་བཞིན་དུ་ཤེས་ནས། ཉོན་མོངས་པ་དེ་ཁོ་ན་ཉིད་ཀྱི་ལྷ་ཡི་རང་བཞིན་དུ་ཤེས་ནས། དེ་ནི་ཉོན་མོངས་པ་ལྔས་མི་འཆིང་བར་བསྟན་པ། འདོད་ཡོན་ལྷ་ཡི་རང་བཞིན་དུ་ཤེས་ནས། དེ་ནི་འདོད་ཡོན་ལ་ལོངས་སྤྱོད་ཀྱང་མི་འཆིང་བར་བསྟན་པ། ཇི་ལྟར་གྲུབ་པ་བཞིན་འབྲས་བུ་ཐོབ་པར་བསྟན་པའོ། ཅེས་དང་། དང་པོ་ཉོན་མོངས་པ་དེ་ཁོ་ན་ཉིད་ལྷ་ཡི་རང་བཞིན་དུ་ཤེས་ནས་ཉོན་མོངས་པ་ལྔས་མི་འཆིང་བར་བསྟན་པ་དེ་རེད་འདུག་ད་དེ། ད་དེ་བས་ན་ཟེར་འདིར་དེ་ལས་དེ་འབྲས་ཐོབ། ད་རྒྱུ་སྔོན་དུ་སོང་བ་དེ་ལ་བརྟེན་ནས་འབྲས་བུ་དེ་ཐོབ་པ་རེད་གསུང་བ་རེད། ཅེས་པས་དེ་ནི་རྒྱུ་ད་དེ་བྱང་ཆུབ་ཀྱི་སེམས་ལས་བྱུང་བའི་ལྷ་ཡི་དཀྱིལ་འཁོར་དུ་བསྒོམས་པས། བྱང་ཆུབ་སེམས་ཀྱི་རང་གཟུགས་ལྷ། ལྷ་ཡི་དཀྱིལ་འཁོར་དུ་བསྒོམས་པས་དེ་ནི་འབྲས་བུ་ཡང་དེ་ཉིད་ཀྱི། དེ་ནི་འབྲས་བུ་དེ་ཉིད་ཀྱི་སྐུ་དང་གསུང་དང་ཐུགས་ཡོན་ཏན། དེ་ནི་ཡོན་ཏན་དང་ཕྲིན་ལས་ལ་སོགས་པའི་ཇི་ལྟར་བསྟན་པ་བཞིན་དུ་གྲུབ་པའོ། འོ་ད་དེ་འདྲའི་ཉམས་ལེན་ཅིག་རྒྱུ་ཆ་ཚང་བ་ཅིག་ཉམས་ལེན་ཅིག་བྱས་འོང་དུས་གང་ལ། བྱང་ཆུབ་ཀྱི་སེམས་དང་ལྡན་པ། བརྟན་པ། འོ་གསལ་བ། དག་པ། འོ་དེ་འདྲ་ཅིག་བྱས་འོང་དུས་གང་ལ་དེ་ནི་ལྷ་དེ་གི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་གྲུབ་ཐུབ་ཀྱི་རེད་གསུངས། ད་བཞིན་དུ་གྲུབ། བཞིན་དུ་གྲུབ་པའོ། དེ་ལྟར་ན་ཉོན་མོངས་པ་གསུམ་མམ་ལྔ་ལྷར་གསུངས་པས། དེ་འདྲ་ཅིག་བྱས་འོང་དུས་གང་ཉམས་ལེན་བྱས་འོང་དུས་གང་ལ་ད་ལ་ཉོན་མོངས་གསུམ། སྐུ་གསུམ། དེ་ནི་ཉོན་མོངས་ལྔ། ཡེ་ཤེས་ལྔ། སྐུ་ལྔ། ད་དེ་འདྲའི་གི་ངོ་བོ་ལ་ཕར་འགྱུར་ཐུབ་པ་རེད། ཁ་སང་ང་ཚོ་ཉོན་མོངས་ཀྱི་རང་བཞིན་དེ་ཤེས་ནས། ཉོན་མོངས་པའི་རང་བཞིན་དེ་ཤེས་འོང་དུས་དེ་ནི་དེ་ལྷ་ཡི་རང་བཞིན་དུ་ཆགས་འགྲོ་གི་ཡོད་རེད། འོ་སྔར་གསུངས་པས་དེ་དག་གིས་ནི་དེ་མི་འཆིང་བར་འགྱུར་རོ། ད་དེ་དག་གིས་ཉོན་མོངས་པ་དེ་དག་གིས་དེ་ནི་འཆིང་གི་མ་རེད། གང་ཟེར་ན། དེ་ལྷ་སྒོམ་ཡག་གི་རྒྱུ་འབྲས་ཆ་ཚང་བ་རྒྱུ། ལྷ་སྒོམ་ཡག་གི་རྒྱུ་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་དུས་དེ་ལ་ཉོན་མོངས་པ་གནས་ས་གི་ས་ཆ་ཡོད་མ་རེད་གསུངས་པ་རེད། ཉོན་མོངས་ཁོ་རང་བསྡད་ས་ཡོད་མ་རེད། ཐམས་ཅད་དེ་ནི་ཅིག་སྣང་སྟོང་གྲགས་སྟོང་གསལ་སྟོང་གི་ལྷ་ཡི་གི་དཀྱིལ་འཁོར་ནང་ལ་གནས་པ་ཡིན་དུས་གང་ལ་ཉོན་མོངས་པ་གཏི་མུག་དང་ང་རྒྱལ་ཕྲག་དོག་བསྡད་ས་གི་ས་ཆ་ཁྱོན་ཡོད་མ་རེད་གསུངས་པ་རེད། ཡིན་དུས་དེ་དག་གིས་དེ་ནི་མི་འཆིང་བར་འགྱུར་རོ། མི་འཆིང་བར་འགྱུར་རོ་ཞེ་ན། འདིར་ཉོན་མོངས་པ་གསུམ་མམ་ལྔ་དེ་ཁོ་ན་ཉིད། ཁོ་ན་ཉིད་སེམས་དང་བཅས། ལྷ་དང་སྒྱུ་མར་རྟོགས་ན་སོགས། ལྷ་དང་སྒྱུ་མར་རྟོགས་ན། འོ་དེ་ཁོ་ན་ཉིད་དེ་ནི་སེམས། བྱང་ཆུབ་སེམས། འོ་དེ་ནི་ལྷ། སྣང་སྟོང་བྱས། འོ་དེ་ནི་དེ་སྒྱུ་མ་ལྟ་བུ། ཡིན་གྱི། གང་ལྟར་ཡིན་ཀྱང་ལྷ་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། སྒྱུ་མར་རྟོགས་ན་དེ་ཉིད་ཀྱིས་མི་འཆིང་ཞིང་གྲོལ་བར་ངེས་པ་ཡིན་གསུངས་པ་དེ་ཡིན་ཏེ། དེ་འདྲའི་ཅིག་ང་ལ་སེམས་བྱང་ཆུབ་སེམས་དེ་ལྷ་བྱས། དེ་ནི་དེ་ལྷ་དང་དེ་ཚོ་ཚང་མ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུའི་ངང་ལ་ཉམས་ལེན་བྱས་འོང་དུས་གང་ལ་དེ་ནི་ཉོན་མོངས་གནས་ས་ཡོད་མ་རེད། ཉོན་མོངས་ལས་གྲོལ་འགྲོ་གི་རེད་གསུངས། དེ་ཉིད་ཀྱིས་མི་འཆིང་ཞིང་གྲོལ་བར་ངེས་པ་ཡིན་ལ། དེ་རྒྱུ་མཚན་ཅིའི་ཕྱིར་ཞེ་ན། དཀོན་མཆོག་བརྩེགས་པའི་མདོ་ལས་གསུངས། དེ་ལྟར་ཕྱོགས་བཅུའི་འཇིག་རྟེན་ན། མི་ཡི་སེང་གེ་གང་བཞུགས་པ། ཚེ་ནི་འདོད་ཆགས་བཅོམ་པ་དང་། ད་ཕྱོགས་བཅུའི་ད་དེ་བཞིན་གཤེགས་པ་ཐམས་ཅད། ད་མི་ཡི་སེང་གེ་དེ་བཞིན་གཤེགས་པ་རེད། མི་ཡི་སེང་གེ་གང་བཞུགས་པ། འོ་ད་དེ་དག་ཐམས་ཅད་འདོད་ཆགས་བཅོམ་པས་ན་བཅོམ་ལྡན་འདས་ཟེར་གྱི་རེད་ཟེར། ཚེ་ནི་འདོད་ཆགས་བཅོམ་པ་དང་། ཞི་མཛད་ཆོས་ཀྱི་རྒྱལ་ཞེས་བྱ། དེ་ནི་འདོད་ཆགས་ཐམས་ཅད་ཉེ་བར་ཞི་སོང་བ། དེ་ནི་ཆོས་ཀྱི་རྒྱལ་པོ་ཆེན་པོ་ཅིག་རེད། ཞི་མཛད་ཆོས་ཀྱི་རྒྱལ་ཞེས་བྱ། གང་གིས་དེ་ལྟ་བུ་ཡི་མཚན། བཅོམ་ལྡན་འདས། འོ་མཚན་དེ་བཏགས་པ་རེད། གང་གིས་དེ་ལྟ་བུ་ཡི་མཚན། ཐོས་པར་གྱུར་པ་དེ་དག་ཀྱང་། འདོད་ཆགས་དག་ནི་མ་ལུས་པ། འདོད་ཆགས་ཐམས་ཅད་ཆོས་ཀྱི་དབྱིངས་ལ་ད། ཆོས་ཀྱི་དབྱིངས་ཀྱི་སྣང་དང་དུ་མ་རུ་གཅིག་ཆགས་སོང་བ། འདོད་ཆགས་རང་བཞིན་གྱིས་མ་གྲུབ་པ། འོ་དེ། འདོད་ཆགས་དག་ནི་མ་ལུས་པ། ཐམས་ཅད་བཅོམ་པར་གྱུར་ཞེས་ཟེར། ད་འདོད་ཆགས་དྲི་མ་དང་བཅས་པ་འདི་ཐམས་ཅད་ཟེར་དུས་འདོད་ཆགས་མངོན་གྱུར་བ་དང་བག་ལ་ཉལ་བ་དང་དྲི་མ་དང་བཅས་པ་ཐམས་ཅད་དེ་ནི་ཆོས་ཀྱི་དབྱིངས་ཀྱི་རང་བཞིན་དུ་གྱུར་པ་རེད་གསུངས། འདི་བཅོམ་ལྡན་འདས། ཉོན་མོངས་པའི་དེ་ནི་བདུད་ཐམས་ཅད་བཅོམ་པ། འོ་དེ་ཚོས་གསུངས་པ་རེད། ཐམས་ཅད་བཅོམ་པར་གྱུར་ཞེས་ཟེར་ཞེས་པ་དང་། དམ་པའི་ཆོས་པདྨ་དཀར་པོ་ལས། རྗེ་བཙུན་སྤྱན་རས་གཟིགས་ཀྱི་མཚན་བརྗོད་ཅིང་གསོལ་བ་བཏབ་ན་དེ་ནི་ཉོན་མོངས་པ་ཞེ་སྡང་དང་འདོད་ཆགས་ལ་སོགས་པ་དང་བྲལ་བར་གསུངས་པས་ན། སྤྱན་རས་གཟིགས་ཉམས་ལེན་བྱས་ནས་བྱས་འོང་དུས་གང་ལ་དེ་ནི་སྤྱན་རས་གཟིགས་ཀྱི་མངོན་རྟོགས། ད་བསྐྱེད་རིམ་དང་རྫོགས་རིམ་དེ་འདྲ་ཉམས་ལེན་བྱས་འོང་དུས་གང་ལ་ད་སྤྱན་རས་གཟིགས་གསོལ་བ་བཏབ་ཟེར་ཏེ་དོན་དག་དེ་ཟེར། སྤྱན་རས་གཟིགས་ཀྱི་དེ་ནི་གཟིགས་ཀྱི་མཚན་བརྗོད་ཅིང་གསོལ་བ་བཏབ་ན་དེ་ནི་ཉོན་མོངས་པ་ཞེ་སྡང་དང་འདོད་ཆགས་ལ་སོགས་པ་དང་བྲལ་བར་གསུངས་པས་ན། འདིར་ཉོན་མོངས་པ་དེ་ཁོ་ན་ཉིད་ཀྱི་རྟོག་པ་རྣམས་ནི་ཅིའི་ཕྱིར་གྲོལ་བར་མི་འགྱུར་ཏོ། སྤྱན་རས་གཟིགས་ཀྱིས་ད་གསོལ་བ་བཏབ་པ་ཙམ་གྱིས་དེ་སྤྱན་རས་གཟིགས་ལ་དེ་ནི། གསོལ་བ་བཏབ་པ་ཙམ་གྱིས་དེ་ཉོན་མོངས་པ་ཞེ་སྡང་ལ་སོགས་པ་གྲོལ་ཐུབ་ཀྱི་ཡོད་ན། སྐབས་འདི་ན་རང་ཉིད་ལྷར་བསྒོམ། བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་རང་ཉིད་ལྷར་བསྒོམ། ལྷ་དེ་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུའི་ངང་ལ་བསྒོམས་བསྡད་ན། ད་འདོད་ཆགས་ལ་སོགས་པ་དྲི་མ་ཐམས་ཅད་ལ་ཅི་ཕྱིར་མི་གྲོལ། གྲོལ་གྱི་རེད། འོ་ད་འདི་དཔེ་གནད་འགག་ཆེན་པོ་དེ་རེད། ང་ཚོ་ཆོས་ཉམས་ལེན་ཡག་པོ་བྱེད་ཐུབ་ན། ཉོན་མོངས་ཐམས་ཅད་གྲོལ་ཐུབ་ཀྱི་རེད། ཉོན་མོངས་ཐམས་ཅད་དག་ཐུབ་ཀྱི་རེད། འོ་དེ། ཉོན་མོངས། ང་ཚོ་སྐབས་རེ་ཡང་ང་ཚོ་ཉོན་མོངས་དེ་ཡེ་ཤེས་རེད་ཟེར་གྱི་ཡོད་རེད། དེ་ཡང་ཁ་སང་ང་ཚོ་སྐད་བྱུང་སོང་ང་། འཁྲུལ་འགྲོ་ཡ་ཉེན་ཁ་ཡོད་རེད། ཉོན་མོངས་རང་མཚན་པ་དེ་ཡེ་ཤེས་རེད་ཟེར་གྱི་ཡོད་མ་རེད། ཉོན་མོངས་རང་མཚན་པ་དེ་ཉོན་མོངས་རང་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་ཉོན་མོངས་རང་མཚན་པ་དེ་གིས་ང་ཚོ་འཁོར་བ་ནང་ལ་ད་སྡུག་བསྔལ་སྤྲད་མཁན་དེ་ཆགས་བསྡད་ཡོད་ད། ད་དེ་འདྲའི་གི་ཉོན་མོངས་རང་མཚན་པ་དེ་ཉིད་དེ་འདྲའི་གི་ཐབས་མཁས་པས་རྩིས་ཟིན་ནས། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད། འོ་ད་བྱང་ཆུབ་སེམས་དང་སྟོང་པ་ཉིད་ཀྱི་གཞི་ལ་བཞག་ནས་དེ་ནི་ལྷ་ཡི་སྐུ་ཡི་རྣམ་པ་དེ་ནི་གསུང་ཐུགས་དེ་འདྲ་ཉམས་ལེན་བྱེད་འོང་དུས་ག་ལ་དེ་ནི་འདོད་ཆགས་འདོད་ཆགས་ཉོན་མོངས་ཐམས་ཅད་གནས་ས་ཡོད་མ་རེད་ཟེར་བ། འདུག་ས་ཡོད་མ་རེད། ཁོ་རང་ང་ཚོ་ཉོན་མོངས་ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད། ཉོན་མོངས་ཁོ་རང་གློ་བུར་སྒྲིབ་པ་རེད། ཉོན་མོངས་གློ་བུར་གྱི་དྲི་མ་ཡིན་དུས་ཁོ་དག་ཐུབ་ཀྱི་རེད། མེད་པ་བཟོ་ཐུབ་ཀྱི་རེད། བཟོ་ལུགས་བཟོ་སྟངས་འདི་འདྲ་རེད་གསུང་བ་རེད། འདི་དཔེ་བྱིན་རླབས་ཆེན་པོ་ཁ་ཚིག་ནས་ཡང་ཚོ་ཡང་ཡང་གསུང་བ་ནང་བཞིན་གནད་ཕིགས་པོ་ཞེ་པོ་གསུངས་འདུག་འདི་ནི་ཉོན་མོངས་པའི་དེ་ཁོ་ན་ཉིད་དུ་རྟོགས་པ། ཉོན་མོངས་པའི་དེ་ཁོ་ན་ཉིད་དེ་རང་བཞིན་གྱིས་མ་གྲུབ་པ་རེད། སྟོང་པ་ཉིད་རེད། འོ་དེ་རྟོགས་པ་རྣམས་ཅིའི་ཕྱིར་ད་ཉོན་མོངས་ལས་གྲོལ་བར་མི་འགྱུར། ཅི་ཕྱིར་གྲོལ་བར་མི་འགྱུར་ཏེ་ཟེར་བ། དཔལ་གསང་བ་འདུས་པའི་རྒྱུད་ལས་དོ། འདོད་ཆགས་དེ་ཉིད་དོན་བསྒོམ་པ། རྡོ་རྗེ་བདག་པོ་ཐམས་ཅད་ཀྱིས། འདོད་ཆགས་དེ་ཉིད་ཀྱི་དོན་བསྒོམ་པ། འདོད་ཆགས་ཀྱི་གནས་ལུགས་རང་བཞིན་གྱིས་མ་གྲུབ་པ་དེ་གོ་འོང་དུས་ག་ལ། འདོད་ཆགས་དེ་ཉིད་དོན་བསྒོམ་པ། རྡོ་རྗེ་བདག་པོ་ཐམས་ཅད་ཀྱིས། སེམས་ཅན་ཀུན་ལ་ཕན་འདོགས་ཕན་འདོད་པས་སོ། རྡོ་རྗེ་བདག་པོ་ཟེར་ན། ཆོས་ཀྱི་རྒྱལ་ས་ཟིན་པ། ཆོས་ཀྱི་གནས་ལུགས་རྒྱལ་ས་ཟིན་པའི་རྡོ་རྗེ་བདག་པོ། འོ་ཐམས་ཅད་སངས་རྒྱས་ཐམས་ཅད་ཀྱིས་སེམས་ཅན་ཀུན་ལ་ཕན་འདོད་པ། དེ་ནི་སེམས་ཅན་ཐམས་ཅད་ལ་ཕན་པར་འདོད་པས། འདོད་ཆགས་བྱང་ཆུབ་རྫོགས་པར་མཛད་སོ། འདོད་ཆགས་ཀྱི་རང་བཞིན་མ་གྲུབ་པ། འདོད་ཆགས་རྣམ་པར་དག་ནས་རྫོགས་པ་སངས་རྒྱས་ས་ལ་འགོད་པ་རེད། འདོད་ཆགས་བྱང་ཆུབ་རྫོགས་པར་མཛད། འོ་ད་ད་ག་ནང་བཞིན་གཏི་མུག་གཏི་མུག་དམ་ཚིག་ལས་བྱུང་བ། གཏི་མུག་གི་དམ་ཚིག་ག་རེ། གཏི་མུག་གི་དམ་ཚིག་དེ་གཏི་མུག་རང་བཞིན་གྱིས་མ་གྲུབ་པ་དེ་རེད། གཏི་མུག་དམ་ཚིག་ལས་བྱུང་བ། རིག་པའི་རྒྱལ་པོ་རྡོ་རྗེ་འཆང་ཟེར་བ། རིག་པའི་གི་རྒྱལ་པོ། ཆོས་ཀྱི་གནས་ལུགས་རིག་པའི་རྒྱལ་པོ་ཁྱབ་བདག་རྡོ་རྗེ་འཆང་། རྒྱལ་པོ་རྡོ་རྗེ་ཅན། མ་ནིང་དག་གི་གནས་གྲུབ་པ། འོ་ཅེ། དེ་མ་ནིང་དག་གི་གནས་གྲུབ་ད་ཚོ་ཚང་མ་རང་བཞིན་གྱིས་མ་གྲུབ་པ་གསུང་དགོས་ས་རེད། མ་ནིང་དག་གི་གནས་གྲུབ་པ། དངོས་གྲུབ་དམ་པ་རབ་ཏུ་སྟེར། ད་དངོས་གྲུབ་དེ་མཆོག་གི་དངོས་གྲུབ། འོ་རབ་ཏུ་སྟེར། ད་ག་ནང་བཞིན་ཁྲོ་བོ་ཞེ་སྡང་གནས་ལས་སྐྱེས། ཁྲོ་བོ་ཞེ་སྡང་གི་གནས་ལས་སྐྱེས། གསོད་ལ་རྟག་ཏུ་བརྩོན་པ་དང་། གྲུབ་པ་མཆོག་གི་ཆོས་ཅན་ལ། གསོད་པའི་དོན་གྱིས་གྲུབ་པར་འགྱུར། གྲུབ་པར་འགྱུར། ད་དེ་ད་ག་ནང་བཞིན་ད་གནད་འགག་དེ་གསུང་གི་ཡོད་རེད། ང་ཚོའི་སེམས་ཀྱི་ཞེ་སྡང་ཁྲོ་བོ་དེ་ད་བརྟགས་ཤིང་དཔྱད་ན་རང་བཞིན་གྱིས་མ་གྲུབ་པ་བྱས། ཡང་ད་རིགས་པས་བརྟགས་ཤིང་དཔྱད་ན་རང་བཞིན་གྱིས་མ་གྲུབ་པ། དེ་ནི་རྣལ་འབྱོར་པས་ཉམས་སུ་བླངས་ཡོང་དུས་གང་ལ་དེ་ཁྲོ་བོ་ཞེ་སྡང་དེ་གང་དུ་ཡང་མ་གྲུབ་པ། ཡང་ད་ཁྲོ་བོ་རྡོ་རྗེ་ལོ་དེ་གསུང་བ་ད་ཞེ་སྡང་ཁྲོ་བོ་ཞེ་སྡང་གནས་ལས་སྐྱེས། གསོད་ལ་རྟག་ཏུ་བརྩོན་པ་དང་། དེ་འདྲའི་གི་ད་ཁྲོ་བོ་དང་ཞེ་སྡང་དེ་ཡོད་པ་ཡིན་དུས་སེམས་ཅན་གྱི་སྲོག་བཅད་ལ་སོགས་པ་ད་དེ་འདྲ་ཡོང་གི་ཡོད་རེད། དམག་རྒྱག་ཡག་དང་སྲོག་བཅད་ལ་སོགས་དེ་འདྲ་ཡོང་གི་ཡོད་རེད། ཡིན་ན་ཡང་ཆོས་ཀྱི་གནས་ལུགས་དེ་ཤེས་འོང་དུས་ད་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། འོ་དེ་ག་ལ་གསོད་ལ་རྟག་ཏུ་བརྩོན་པ་དང་། གྲུབ་པ་མཆོག་གི་ཆོས་ཅན་ལ་སོགས་པ། དེ་ནི་ཆོས་ཉམས་ལེན་བྱེད་མཁན་གྱི་དེ་གི་གནས་ལུགས་ཅིག་རྟོགས་འོང་དུས་ག་ལ་མཆོག་གི་དངོས་གྲུབ། མཐར་ཐུག་དེ་ནི་ཁྲོ་བོ་རང་བཞིན་གྱིས་མ་གྲུབ་པ། ཞེ་སྡང་རང་བཞིན་མ་གྲུབ་པ། ཞེ་སྡང་གི་རང་བཞིན་རྡོ་རྗེ། འོ་དེ་འདི་ག་ལ་གྲུབ་པ་མཆོག་གི་ཆོས་ཅན་ལ། གསོད་པའི་དོན་ཕྱིར་གྲུབ་པར་འགྱུར། དེ་ནི་གསོད་པའི་དོན་ཕྱིར་གསོད་པའི་དོན་གྱིས་གྲུབ་པར་འགྱུར། སེམས་ཅན་སྲོག་བཅད་ལ་སོགས་པ་རང་བཞིན་གྱིས་མ་གྲུབ་པའི་གནས་ལུགས་ཕྱག་རྒྱ་ཆེན་པོ་དེ་ད་རྟོགས་ཀྱི་རེད་ཟེར་གསུང་གི། ད་དེ་འདྲ་དཔེ་ཆ་སྦྱར་དགོས་ཀྱི་རེད་འདུག་དེ་ཚོ་ནི་སྦྱར་ན་ཡག་པོ་ཡོད་ད། གསོད་པའི་དོན་གྱིས་གྲུབ་པར་འགྱུར། ཞེས་པ་དང་། དཔལ་དགྱེས་པ་རྡོ་རྗེའི་རྒྱུད་ལས། ད་ཞེ་སྡང་ཞེ་སྡང་རྡོ་རྗེ་མ་གསུངས་པ། ཞེ་སྡང་དེ་ཞེ་སྡང་རེད་ཅེས། ཞེ་སྡང་གི་ཞེ་སྡང་དེ་ཞེ་སྡང་རེད། ཞེ་སྡང་གི་རང་བཞིན་དེ་རྡོ་རྗེ་སྟོང་པ་ཉིད་རེད་གསུངས་པ་ཡིན་དུས་གང་ལ་ཞེ་སྡང་རྡོ་རྗེ་མ། སུ་ཞེ་སྡང་རྡོ་རྗེ་མ་བཏགས་པ་རེད། ཅེས། འདོད་ཆགས་ཆུ་ཡི་རྣལ་འབྱོར་ཚེ། འདོད་ཆགས་ཆུ་ཡི་རྣལ་འབྱོར། མཱ་མ་ཀཱི་ཆུ་ཡི་རྣལ་འབྱོར་རེད། འདོད་ཆགས་ཆུ་ཡི་རྣལ་འབྱོར་མ། འདོད་ཆགས་རང་བཞིན་གྱིས་མ་གྲུབ་པ་མཱ་མ་ཀཱི་ཆུ་ཡི་རྣལ་འབྱོར་རེད། ཕྲག་དོག་རྡོ་རྗེ་མཁའ་འགྲོ་མ། ཕྲག་དོག་དེ་རང་བཞིན་གྱིས་མ་གྲུབ་པ་རེད། རྡོ་རྗེ་མཁའ་འགྲོ་མ་རེད། སེར་སྣ་གསང་བའི་དཀར་མོ་ཉིད། སེར་སྣ་དེ་ནི་གོས་དཀར་མོ་རེད་ཟེར་དུ་ཡིན་ས་རེད། སེར་སྣ་གསང་བའི་དཀར་མོ་ཉིད། གཏི་མུག་དེ་བཞིན་རྡོ་རྗེ་ཆེ། ད་ག་ནང་བཞིན་གཏི་མུག་དེ་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་རེད། ཟེར་ད་གསང་སྔགས་དེ་ལ་རྡོ་རྗེ་གི་སྒྲ་བྱ་དགོས་འདུག་རྡོ་རྗེ་གི་སྒྲ་བྱ་བ་དང་རྡོ་རྗེ་དེ་སྟོང་པ་ཉིད། དཔེར་ན་རྡོ་རྗེ་སློབ་དཔོན། རྡོ་རྗེ་ཆོ་ག་རྡོ་རྗེ་དྲིལ་བུ། དེ་ནས་རྡོ་རྗེ་སློབ་མ། ཚང་མ་རྡོ་རྗེ་གི་སྒྲ་བྱ། མ་མཐའ་ལ་ཡང་དཔེར་ན་རྡོ་རྗེ་དམྱལ་བ། དམྱལ་བ་ལ་ཡང་རྡོ་རྗེ་སྒྲ་སོགས་རང་བཞིན་གྱིས་མ་གྲུབ་པ། སྟོང་པ་ཉིད་ཀྱི་རང་བཞིན་རེད་གསུངས་འདུག་ཡིན་དུས་གང་དུ་ཚང་མ། ཉོན་མོངས་པ་དེ་དག་ཐམས་ཅད་ད་ལྟ་ཞེ་སྡང་འདོད་ཆགས་དེ་ནས་ཕྲག་དོག་སེར་སྣ་གཏི་མུག་དེ་དག་ཐམས་ཅད་འཁོར་བ་འགྲུབ་བྱེད་ཀྱི་རྒྱུ་ནོར་འཛོལ་རེད། ད་དངོས་རྒྱུ་རེད། ནོར་འཛོལ་གྱི་དེ་ནས་གནས་ལུགས་དེ་ང་ཚོ་གི་བྱང་ཆུབ་ཀྱི་སེམས་དང་དེ་ནས། ཉིད་དང་དེ་འདྲ་གི་དེ་གི་ཐབས་དེ་ཡོད་དུས་གང་ལ་དེ་ཚོ་ཚང་མ་རང་བཞིན་གྱིས་མ་གྲུབ་པ། ཕྲག་དོག་དེ་དེ་ནི་དེ་འདྲ་འཕྲིན་ལས་དང་། ཕྲག་དོག་གི་རང་བཞིན་འཕྲིན་ལས་སུ་འདུག་པ། འདོད་ཆགས་རང་བཞིན་སོར་རྟོག་ཞེ་སྡང་གི་རང་བཞིན་དེ་དེ་འདྲ་མེ་ལོང་། མེ་ལོང་ཡེ་ཤེས། འོ་ད་དེ་འདྲའི་གི་ཡེ་ཤེས་ཀྱི་ངོ་བོ་དེ་དེ་ཡིན་པར་རྟོགས་ན་ཡེ་ཤེས་དེ་ཡིན་པ་རེད། མ་རྟོགས་ན་མྱང་འདས། མ་རྟོགས་འཁོར་བ་ཟེར་ད་ལྟ་འདུག་ཟེར་རེད། གཏི་མུག་དེ་བཞིན་རྡོ་རྗེར་བཤད། ཞེ་སྡང་ལ་སོགས། འོ་ཟེར། ཞེ་སྡང་ལ་སོགས་དག་པ། ཞེ་སྡང་ལ་སོགས་རྣམ་དག་པ། བསྐྱེད་པའི་རིམ་པའི་མཆོག་ལས་ནི། ད་ཞེ་སྡང་ལ་སོགས་པ་རྣམ་པར་དག་པ། ད་བསྐྱེད་རིམ་བསྒོམ། དེ་ནས་རྫོགས་རིམ་བསྒོམ། དུ་ཉམས་ལེན་བྱེད་དགོས་པ། བསྐྱེད་པའི་རིམ་པའི་མཆོག་ལ་ནི། འདི་ནི་ཕུང་པོ་དག་པ་སྟེ། གང་དང་གང་གིས་འཆིང་གྱུར་པ། དེ་དང་དེ་ནི་འཆིང་བ་གྲོལ་ཟེར་བ། ང་ད་གོང་སོང་ནང་བཞིན་བྱས། ང་ཚོ་འཁོར་བ་འགྲུབ་བྱེད་ཀྱི་རྒྱུ་ཉོན་མོངས་དེ་ག་དེ་རེད་ད། ད་དེ་ག་ཐམས་ཅད་ཅིག་གསང་སྔགས་ཀྱི་བསྐྱེད་རིམ་དང་རྫོགས་རིམ་གྱི་དེ་འདྲའི་གི་གནད་འགག་གི་རྩིས་ཟིན་འོང་དུས་གང་ལ་དེ་ནི་ཉོན་མོངས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྟོགས་དགོས་རེད། ད་ཐ་མ་ང་ཚོ་ག་ཚོད་ཆད་སོང་ང་། འདོད་ དོན་ཆེན་ན་ཡང་མ་རྨོངས་དང་། ཐ་མ་དཀའ་བ་མེད་པ་དང་། གསང་སྔགས་ཉམས་ལེན་དེ་ཐབས་མང་བ། ཐབས་ཟབ་པ། འོ་དེ་ནི་དེ་འདྲའི་གི་གནས་ལུགས་ང་ཚོ་ཤེས་རབ་ཀྱི་མིག་ཅིག་ཡོད་ན། ཤེས་རབ་ཀྱི་མིག་དེ་གིས་དེ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་མཐོང་ནས་ཉོན་མོངས་རང་བཞིན་གྱིས་མ་གྲུབ་པ། འོ་དེ་མཐོང་བ་དེ། མཐོང་བ་དེ་ཉིད་དེ་ནི་ཉམས་སུ་ལེན་འོང་དུས་གང་ལ་དེ་ནི་འཆིང་བྱེད་ཀྱི་རྒྱུ་དེ་གྲོལ་བྱེད་ཆགས་པ་རེད་གསུངས་འདུག་བ། གང་དང་གང་གིས་འཆིང་གྱུར་པ། དེ་དང་དེ་ནི་འཆིང་བ་གྲོལ། ཞེས་གསུངས་པའོ་གསུངས། འདི་ནི་ཕུང་པོ་དག་པ་སྟེ། ཕུང་པོ་ཐམས་ཅད་དག་གང་དང་གང་དག་ཉིད་ཉོན་མོངས་པ། འདི་ནི་ཕུང་པོ་དག་པ་སྟེ། ཉོན་མོངས་པ་ཐམས་ཅད་ཕར་དག་པར་བྱེད་པའི་ཐབས་སུ་གྱུར་པ། འོ་དེ་འདྲ་ཡིན་དུས་གང་དང་གང་གིས་འཆིང་བར་གྱུར་པའི་འཁོར་བའི་རྒྱུ་གང་དང་གང་ཡིན་པ་དེ་དག་ཐམས་ཅད་ནི་དེ་དང་དེ་ནི་དེ་དང་དེ་དང་དེ་དག་ཐམས་ཅད་དེ་ནི་བསྐྱེད་རྫོགས་ཀྱི་ཉམས་ལེན་དེ་ནི་དེ་ནི་འཆིང་བ་ཐམས་ཅད་འཁོར་བ་གི་འཆིང་བ་ཐམས་ཅད་གྲོལ་ཏེ་མྱང་འདས་ཐོབ་པར་བྱེད་ཀྱི་རེད་ཟེར། ད་དེ་འདྲའི་ཅིག་ཆགས་འདུག་བ། ད་ང་ཚོ་ཆོས་ཟེར་མཁན་དེ་བྱེད་དགོས་པའི་རྒྱུ་མཚན་དེ་རེད། ད་ང་ཚོ་གནད་འགག་དེ་ཤེས་འོང་ཚོ་ད་ཆོས་ཟེར་མཁན་དེ་བྱེད་དགོས་ཀྱི་འདུག་བསམ་པ་ཅིག་ཁ་སང་ཡང་སེ་ཞུས་པ་ནང་བཞིན་རེད། ཆོས་བྱེད་ཡག་ཟེར་མཁན་དེ་ང་ཚོ་ཆོས་ལུགས་གཅིག་གི་སྐད་ཆ་མ་རེད། ཆོས་བྱེད་རྒྱུ་ཟེར་མཁན་དེ་སྡུག་བསྔལ་ལས་གྲོལ་བའི་གི་ཐབས་ཤིག་རེད། བདེ་བ་ཐོབ་པའི་ཐབས་ཤིག་རེད། དེ་ཡང་དེ་ནི་སྡུག་བསྔལ་མཐའ་དག་ལས་གྲོལ་བའི་ཐབས། བདེ་བ་བླ་ན་མེད་པ་བདེ་བ་ཡང་དག་པར་སྒྲུབ་པའི་གི་ཐབས། འོ་ད་དེ་ཚོ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ད་ཆོས་དེ་ཆགས་བསྡད་འདུག་བ། འོ་དེ་ཆགས་འདུག་ག་ལ་ད་ང་ཚོ་ཆོས་བྱེད་ཡག་ཟེར་མཁན་ཅིག་ཆོས་པ་ཟེར་ཅིག་དེ་འདྲ་ཅིག་སྐད་ཆ་ག་མ་རེད། ང་ཚོ་ཁོ་ཆོས་པ་རེད་ད་ཟེར་ག་ཅིག་ང་ཚོ་ཆོས་པ་མ་རེད་ད་ཟེར་ག་ཅིག་ང་ཚོ་ཆོས་པ་མ་རེད་ད་ཟེར་ག་ལ། ང་བདེ་བ་འདོད་ཀྱི་མི་འདུག་ཟེར་གྱི་རེད་ར། ཨོ། དེ་དཔེ་ཆ་དེ་སྐད་ཆ་དེ་ཁྱད་མཚར་ཤོས་འདུག་བ། དེ་འགྲོ་སྟངས་དེ་མ་ཆོས་འགྲོ་སྟངས་མ་ཤེས་པ་དེ་འདྲ་རེད། ང་ཚོ་ངོ་ཤེས་མཁན་དེ་འདྲ་ཡོད། ཁོ་ཚོ་ཁྱིམ་པ་རེད། ཁྱིམ་པ་ངོ་ཤེས་མཁན་དེ་འདྲ་ཡོད། ད་ཁྱེད་ཚོ་ད་ང་ཚོ་དེ་འདྲ་གི་མ་རེད་ཟེར། ང་ཚོ་འཇིག་རྟེན་པ་རེད། ང་ཚོ་འཇིག་རྟེན་པ་ཅིག་སྡིག་པའི་ལས་ཀ་ཟེར་མཁན་ཏན་ཏན་བྱས་ན་འགྲིག་གི་རེད་ཟེར་ག་བྱེད་དོ། དེ་ངས་ལབ་ཡིན། ཁྱོད་ཚོ་འཇིག་རྟེན་པ་དེ་ནི་སྡུག་བསྔལ་ཡོང་ན་འགྲིག་འདུག་གས་ལབ་ཡིན། སྡུག་བསྔལ་ད་འདོད་ཀྱི་མི་འདུག་ཟེར་དོ། སྡུག་བསྔལ་མི་འདོད་ན་སྡུག་བསྔལ་རྒྱུ་དེ་ཕར་མེད་པ་བཟོ་དགོས་རེད། དེ་བཟོ་ཡ་ལ་ད་ཆོས་མ་གཏོགས་ཡོད་མ་རེད། རེད་བ། མི་འདུག་ག་འཇིག་རྟེན་པའི་གི་ཅིག་ལས་ཀ་གང་དང་གང་ཅིག་བྱས་པ་ཡིན་ན་ཁོ་སྡིག་པ་དང་མ་འདྲེས་པ་ཅི་ཡང་ཡོད་མ་རེད། དེ་མ་འདྲེས་པ་ཡིན་དུས་ཁོ་སྡུག་བསྔལ་གྱི་རྒྱ་ལས་མ་འདས་པ་ཆགས་རེད། ཨོ་ད་དུ་བསམ་བློ་འདུག་སེ་བཏང་། ད་ངས་ཆོས་ཟེར་མཁན་དེ་ངས་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་པ་ཅིག་ད་ཨིན་ཇི་ནང་དེ་ང་ཚོ་ཅིག་ད་ང་ཅིག་ང་བྲེལ་བ་ཆེན་པོ་འདུག་ང་ཆོས་བྱེད་ཡ་དུས་ཚོད་མི་འདུག་ཅི་བྱེད་ཉན་མི་འདུག་ཟེར་ཅིག་བཤད་ཀྱི་འདུག་ཨ། འོ་དེ་གནས་ཚུལ་དེ་ག་རེ་ཡིན་དགོས་ཟེར་ན། ང་ཚོ་ཨིན་ཇི་ནང་ག་རེ་ཟེར། ཨིན་ཇི་ནང་ལ་ག་རེ་ཟེར་གི་རེད་ཅིག་ཟེར་རེད། ཨིན་ཇི་ནང་ལ་ཨེག་སི་ཁིའུ་སི་ཟེར་གི་རེད། ང་ལ་ཅེ་དེ་ང་དེ་རེ་ཡོང་མོ་དེ་ཅིག་ཡོང་མོ་ཡོད་ཚ་བྱས་རོ། དོན་དག་ཆོས་བྱེད་ཀྱི་ཡོད་མ་རེད། ཆོས་མ་བྱས་ན་སྡུག་བསྔལ་ལས་ཐར་གི་མ་རེད། བདེ་བ་ཐོབ་གི་མ་རེད། ཡོད་ཚད་དེ་ལས་བྱེད་ཡ་ཡོད་མ་རེད། དེ་ཡིན་དུས་ཆོས་ཟེར་མཁན་བྱེད་དགོས་པ་དེ་རྒྱུ་མཚན་དེ་རེད། དེ་ང་ཚོ་ཐམས་ཅད་ཆོས་ལ་འབུངས་དགོས་རེད་ད། ད་ཤུགས་རྒྱག་དགོས་རེད། ཡང་བསྐྱར་ཅིག་བསྟན་པ་ཡར་རྒྱས་ཐུབ་ཡག་ཐབས་ཤེས་བྱེད་ཡོད་རེད། དེ་ཤུགས་རྒྱག་དགོས་རེད། མཁྱེན་སོང་ཨ། ཨོ། ད་དོ་ཟེར་ད་བསམ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་པཱ་ལ་ཡ། བཛྲ་སཏྭ་ཏྭེ་ནོ་བྷ། ཏེ་ཛ་ཏྲེ་ཏོ་མེ་བྷ་ཝ། སུ་ཏོ་ཁ་ཡོ་མེ་བྷ་ཝ། སུ་བྷོ་ཁ་ཡོ་ཨ་ནུ་རཀྟ་མེ་བྷ་ཝ། སརྦ་སིདྡྷི་མེ་པྲ་ཡཙྪ། སརྦ་ཀརྨ་སུ་ཛ་མེ། ཙིཏྟ་ཤྲཱི་ཡ་ཀུ་རུ་ཧཱུྃ་ཧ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 ོ། སརྦ་ཏཐཱ་ག་ཏ།